ལོ་དང་ཟླ་ནི་ལ། ཆུ་ཡིན་པས་ངོ་མ་ཆུ་ཡིན་ན། མོ་རང་འདི་ཡ་རེ་བ་གང་། འོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ངས་བརྙན་ཐུང་ཆུང་ཆུང་ཅིག་བཟོས་ན་བསམ་སོང་དྲན་སོང་། ཡིན་ན་མདོག་དེ་དམར་པོ་འདྲ་པོ་ཅིག་ཆགས་སོང་། ད་གིན་ཐ་ཚ་ལ་ཇ་བཟོས་བསྡད་ཡིན་པ། སྒེར་ཚ་པོ་ཚ་པོ་འདི་ལ་མདོག་དེ་དམར་ཧུག་འདྲ་པོ་ཅིག་ཆགས་ཤག་ཡིན་ན་གལ་མི་འདུག་ར། ཡིན་ན་དེ་རིང་ང་ཚོ་ཕ་གི་རྒྱ་གར་ནས་བསྟན་འཛིན་བརྩོན་འགྲུས་ལ་ཕེབས་དགོས་རེད། དེ་བྱས་ནས་ང་ཚོ་ཞོགས་ཀས་ང་ཚོ་ལམ་ཁ་གཙང་མ་བཟོ་ཡ་ཅིག་ཡོད་རེད། དེ་རིང་ཉིན་མོ་འདི་ལ་དེ་ལམ་ཁ་གཙང་མ་བཟོ་ག་འགྲོ། དེ་གཞུག་ལ་དེ་ང་ཚོ་ཚུར་ལས་དེ་དགོང་དག་ཆུ་ཚོད་5་པ་ཙམ་ལ་བསྟན་འཛིན་བརྩོན་འགྲུས་ཕེབས་ཀྱི་རེད། ཕ་གི་ཀྲོན་ཀྲོན་ནས་ཡང་དེ་ལ་མི་མང་དེ་འཛོམས་ནས་ཡང་དེ་བ་ལ་ཡང་ཁ་རག་གི་ཡང་ཅིག་བཀའ་སློབ་དེ་འདྲ་གནང་ཡིན་ས་རེད། དེ་འདྲ་བྱས་ནས་དེ། ང་ཚོ་རྒྱུན་ལས་དེ་གའི་སྔོན་ལ་ལས་བྱ་དེ་འདྲ་བཟོ་ག་སླེབས་ཡིན། ད་གིན་ནས་སླེབས་ཡིན། དེ་སྐོར་ལ་ཡང་ངས་བརྙན་ཐུང་ཆུང་ཆུང་ཅིག་བླུགས་ན་བསམ་སོང་དྲན་སོང་། ག་རེ་ཟེར་ན་བརྙན་ཐུང་ཅིག་ངས་དེ་རིང་ཡང་ང་ཚོ་ལམ་ཁ་གཙང་མ་བཟོ་ཡག་གི་བརྙན་ཐུང་དེ་ཅིག་ཡང་ངས་བླུགས་བཞག་པོ་དེ་བསྟན་འཛིན་བརྩོན་འགྲུས་སྐོར་ལ་ཡང་ངས་བརྙན་ཐུང་ཆུང་ཆུང་ཅིག་བླུགས་ན་བསམ་སོང་དྲན་སོང་། དེ་ཚང་མ་ལ་ལྟད་མོ་ད་ག་རེ་ཡིན་ན། ཅིག་ཡག་པོ་ཡོང་བ་གི་ཁོ་རང་རེ་བ་ཡོད། ད་ལྟ་ཧེ་ཝེ་གཙང་མ་བཟོ་ས་ལ་ཧེ་ཝེ་དཔེ་ཡག་པོ་ཆགས་སོང་། དངོས་གནས་མི་འདི་ཚོ་ཧང་སང་ཡག་ཡག་པོ་སླེབས་ཤག་འདི་ཚོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། དམིགས་བསལ་གྱི་ལོ་གཞོན་སྐྱེས་མང་པོ་ཞེ་པོ་ཅིག་སླེབས་ཤག་སློབ་གྲྭ་ཕྲུ་གུ་ད་ག་ནང་བཞིན་གྱི་སློབ་གྲྭ་ཐོན་ཆོག་དེ་འདྲ་དཔེ་མང་པོ་སླེབས་ཤག་འདི་ཚོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། དེ་བྱས་ནས་དེ་མི་རྒན་པ་མང་པོ་སླེབས་ཤག་ང་ཚོ་དེ་རིང་མགྱོགས་པོ་ཞེ་པོ་ཅིག་ཚར་སོང་། དེ་བྱས་ནས་དེ་ཚང་མ་ལ་བཀྲ་ཤིས་བདེ་ལེགས། ག་རེ་ཟེར་ན་ད། ད་ལྟ་དེ་གཞུག་ལ་ད་ཕལ་ཆེར་བསྟན་འཛིན་བརྩོན་འགྲུས་ལ་ཕེབས་ཀྱི་རེད། དེ་བྱས་ནས་དེ་ང་ཚོ་གི་ངས་སྟོན་གི་སྟོན་གི་བྱེད་དགོས། དེ་ཚང་མ་ལ་ཚེ་རིང་བཀྲ་ཤིས་བདེ་ལེགས། ཚང་མ་ལ་ཡ་ཡ་དེ་གཞུག་ལ་ངས་སྟོན་གི་སྟོན་གི་བྱེད་དགོས། ང་ཚོས་ཅིག་ཕེབས་བསུ་ཞུ་གི་ཡོད་ར། ཨ་ནི་ང་ཚོ་ན་ཟེར་གྱི་ནི་ཨལ་བར་ཊ་བོད་རིགས་སྤྱི་མཐུན་ཚོགས་པ་འདི་བོད་གཞུང་གི་འོག་ལ་ཡོད་རེད། ཡིན་ན་ཡང་ད་ས་ཆ་མང་པོ་ཅིག་ལ་ཡང་ཅིག་བོད་རང་བཙན་སློབ་ཕྲུག་ཚོགས་པ་ཨ་ནི་གཞོན་ནུ་ཚོགས་པ་དེ་འདྲ་མང་པོ་ཡོད་རེད། ང་ཚོ་ཀལ་གི་རི་ན་ཟེར་ནས་ད་ལྟ་ཨལ་བར་ཊ་ནང་ལོགས་ན་ང་ཚོའི་ད་བོད་རིགས་སྤྱི་མཐུན་ཚོགས་པ་གཅིག་པུ་མ་གཏོགས་གཞན་པ་ཡོད་མ་རེད། སོང་ཙང་ཁ་སང་རྒན་ལགས་ཀྱིས་ང་ཚོ་ལ་ཨི་མེལ་ཅིག་འབྱོར་རེད། ཨ་ནི་འབྱོར་བ་ནང་བཞིན་གྱི་ང་རང་ཚོ་ཡིན་ན་ཅིག་འདི་ནས་ཅིག་གཏམ་བཤད་བྱེད་ཡག་གི་ཅིག་གོ་སྒྲིག་དེ་ཅི་རེད། ཡང་གཞན་པ་འདི་འདྲ་ལ་ང་ཚོས་ཅིག་རྒན་ལགས་ཀྱི་ཅིག་རེ་བ་ནང་བཞིན་ཅིག་ང་ཚོས་ཐབས་ཤེས་གང་ཡང་ཡང་ཅི་ཡོད་ད་ཡིན་ན་ཡང་ཏག་ཏག་ཟིག་བསྡད་མ་སོང་། ཨ་ནི་ཁ་སང་ཡིག་ལན་ཚང་མ་ཏག་ཏག་ཏག་གཙང་མ་གཙང་ཆོག་ཕར་རྒན་ལགས་རེ་ཕར་ཕུལ་ཚར་ཡིན་བསམ་སོང་། དེ་རྗེས་ཨ་ནི་ང་ཚོ་ད་ལྟ་མི་དེ་མང་པོ་སླེབས་ཤག་དངོས་གནས་བྱས་ན་ང་ཚོ་ཕྱི་ལོགས་ལ་ཅིག་བྱེད་ཡག་གི་འཆར་གཞི་ཡོད་རེད། ཡིན་ན་ཡང་ཅིག་གནམ་གཤིས་ཞེ་དྲག་ཡག་པོ་ཆགས་མི་འདུག་སོང་ཙང་ད་ང་ཚོ་ཡིན་འདྲ་ཅིག་བྱེད་དགོས་ཁེལ་སོང་འདྲ། ཨ་ནི་དེ་རྗེས་ཨ་ནི། ད་གཞན་པ་ཅིག་ད་རྒན་ལགས་ནས་ཟེར་གྱི་ན་ད་དངོས་གནས་ཅིག་མི་ཚེ་གང་ཚོགས་ལྷམ་དེ་མ་འགྲིག་ཡོད་མ་རེད། ག་རེ་བྱས་ལབ་ན་ང་ཚོའི་བོད་མི་རིགས་འདིར་ད་ཅིག་བོད་ཀྱི་རྩ་དོན་ཆེད་དུ་དངོས་གནས་ཅིག་ལྷག་བསམ་རྣམ་དག་གི་ཅིག་དཀའ་ལས་རྒྱག་མཁན་གྱི་མི་ཅིག་རེད། ད་ང་ཚོས་ཅིག་དངོས་གནས་ཅིག་འགྲེལ་བཤད་རྒྱག་དགོས་ན་རྒྱག་མ་ཐུབ་དེ་འདྲ་རེད། ག་རེ་བྱས་ལབ་ན་ང་རང་ཚོ་ཡོད་ན་ཅིག་ཉི་མ་གཅིག་ལ་དཀའ་ལས་རྒྱག་དགོས་ན་དཀའ་ལས་ཁག་པོ་འདུག་སོ་སོ་ཅིག་མང་པོ་ཅིག་ལས་གཏོང་དགོས་དེ་ནི་ཉི་མ་གཅིག་མ་རེད། ཟླ་བ་གཅིག་མ་རེད། ལོ་གཅིག་མ་རེད། དངོས་གནས་ཅིག་ལོ་མང་པོ་ལ་ཅིག་ད་སོ་སོའི་མི་རིགས་རེད། སོ་སོའི་ཅིག་རིག་གཞུང་རེད། མང་པོ་ཅིག་གི་ཆེད་དུ་ཅིག་འཐབ་རྩོད་བྱས་ནས་འགྲོ་མཁན་གྱི་མི་ཅིག་རེད། སོང་ཙང་ང་ཚོ་ན་ཟེར་ནས་འདི་ལ་སླེབས་པ་དེ་དཔེ་དགའ་བོ་བྱུང་སོང་། ནི་ང་རང་ཚོ་ཡིན་ན་ཅིག་ང་ཚོ་ཅིག་ཀུན་སློང་ནང་དུ་ག་རེ་ཡིན་ལབ་ན་ཅིག་བོད་པ་ནང་ལོགས་ནས་དངོས་གནས་ཅིག་བོད་པ་གི་བོད་པ་ལ་རྒྱབ་སྐྱོར་བྱེད་དགོས་དེ་དངོས་གནས་དཔེ་གལ་ཆེན་པོ་མཐོང་གི་ཡོད། ད་སོ་སོའི་མི་ལ་སོ་སོས་བདག་པོ་རྒྱག་ཡ་དང་སོ་སོའི་མི་ལ་སོ་སོས་ཆེ་མཐོང་སྤྲད་ཡ་དེ་ང་རང་ཚོའི་ལས་འགན་རེད་ར། ཨ་ནི་ཡང་ཅིག་གཞན་པ་མང་པོ་མང་པོ་ཅིག་ལབ་མ་བསྡད་ཅིག་ག་རེ་བྱས་ལབ་ན་ང་ཚོ་ཁ་ཡོད་ལག་ཡོད་ཀྱི་ངོས་ནས་ཅིག་ཕན་ཐོགས་ཡག་གི་མི་དེ་ཚོ་ལ་ང་ཚོས་ཅིག་བདག་པོ་རྒྱག་དགོས་དེ་དཔེ་གལ་ཆེན་པོ་མཐོང་གི་ཡོད། རྒྱུ་མཚན་དེ་ལ་བརྟེན་ནས་ནི་ང་ཚོ་དེ་ཡོད་འདི་ལ་ཅིག་མི་མང་མཉམ་དུ་སྐད་ཆ་བཤད་ཡག་གི་བཀོད་སྒྲིག་ཅིག་བྱས་ཡོད་ཡིན་འདྲ། ནི་རྒན་ལགས་རེ་དངོས་གནས་སྙིང་ཐག་པ་ནས་ཐུགས་རྗེ་ཆེ། ནི་ད་རྒན་ལགས་ན་ཟེར་གྱི་ན་ཅིག་ད་ལྟ་བར་དུ་དཀའ་ལས་མང་པོ་རྒྱག་ཡོད་རེད། ད་རྩོམ་པ་པོ་ད་བོད་དོན་འཐབ་རྩོད་པ་ད་ཅིག་ཚང་མ་གི་ཅིག་ངོ་མ་ཤེས་མཁན་གཅིག་ཡང་ཡོད་མ་རེད། ད་ང་ཡང་མང་པོ་འགྲེལ་བཤད་རྒྱབ་བསྡད་ན་དངོས་གནས་ཅིག་ཞེ་དྲག་ཅིག་རྒྱབ་དགོས་མ་རེད་བསམ་གི་འདུག་ག་རེ་བྱས་ལབ་ན་ཚང་མ་གི་ཅིག་ཧ་གོ་གོ་བ་ནོ་རེད་ར། སོང་ཙང་རྒན་ལགས་ཀྱི་དུས་སུ་ཡང་ཅིག་ཕར་ཅིག་ང་རང་ཚོ་ཅིག་བསམ་ཚུལ་རེ་ནི་རེད། ཅིག་གཏམ་བཤད་ནི་རེད། འདི་བྱས་ན་ང་ཚོ་ལ་ཕན་ཐོགས་འདི་ཆེ་ཡོད་རེད་བསམ་གི་འདུག་ར། ནི་ཚང་མ་ལ་ཐུགས་རྗེ་ཆེ། ཚང་མ་རྣམ་པ་ལ་ཡ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས། ད་ལྟ་འདི་ངོ་སྤྲོད་གནང་བ་ནང་བཞིན་ངའི་མིང་ལ་བསྟན་འཛིན་བརྩོན་འགྲུས་ཡིན། ཨ་ནི་དུས་རྒྱུན་བོད་རང་བཙན་འཐབ་རྩོད་ཀྱི་ལས་འགུལ་བྱེད་ཀྱི་ཡོད། ད་ད་ལྟའི་ཨ་རི་དང་ཁེ་ན་ཌ་ཁུལ་ལ་ བོད་དོན་དྲིལ་བསྒྲགས་ཀྱི་གཏམ་བཤད་ཨ་ནི་སྐོར་སྐྱོད་བྱས་ནས་དེ་རིང་གི་ཉི་མ་67་ཆགས་སོང་། དང་པོ་ཐོག་མར་སྤྱི་ཟླ་3་པའི་ཚེས་1་ནས་ཨ་ནི་ནིའུ་ཡོག་ནས་འགོ་ཚུགས་བྱས་ནས་ཨ་རི་གང་ཚང་སྐོར་རྒྱབ། ད་དེ་འདྲ་ཁེ་ན་ཌ་བྱས་ནས་སྐོར་རྒྱབ་ནས་ད་ས་ཆ་གཉིས་ལྷག་ཡོད། དེ་མ་གཏོགས་ཆ་ཚང་ཚར་ནས་ཨ་ནི་ཚེས་14་ལ་རྒྱ་གར་ཕར་ལོག་འགྲོ་ཡ་དེའི་འཆར་གཞི་ཡིན། དང་པོ་ཐོག་མར་འདི་འདྲ་ཨ་རི་ནང་ཡོང་ཡ་ཁོ་རང་Tibet Action ལབ་ནས་བོད་དོན་རྒྱབ་སྐྱོར་གྱི་ཚོགས་པ་ཅིག་ཡོད་རེད། ནིའུ་ཡོག་ལ་གཞི་རྟེན་བྱས་པ་བྱས། ཁོང་ཚོའི་ལས་ཀ་འབུར་དུ་ཐོན་པ་ཅིག་དམིགས་བསལ་ག་རེ་ཡོད་རེད་ཟེར་ན། ཉེ་དུས་བོད་ནང་ལ་ཡ་ཨ་ནི་བོད་པའི་སློབ་ཕྲུག་ལ་རྒྱ་སྐད་བསླབ་ཀྱི་འདུག་ཨ་ནི་བོད་པའི་ཕྲུ་གུ་མ་འོངས་པ་རྒྱ་མིའི་བསམ་བློ་འདི་འདྲའི་ཆགས་ཡ་གི་ཉེན་ཁ་འདུག་ཟེར་ལབ་བྱས་སྙན་ཐོ་ཤུགས་ཆེན་པོ་ཞེ་པོ་ཅིག་ཐོན་པ་རེད། འཛམ་གླིང་ཁྱོན་ཡོངས་ལ་ཡ་བོད་ཀྱི་གནས་ཚུལ་ད་ཁྱབ་ཆེ་ཤོས་ཅིག་ཐོན་པ་རེད། འོ་འདི་སྙན་ཐོ་དེ་བཟོ་མཁན་དང་ཉམས་ཞིབ་བྱེད་མཁན་གཙོ་བོ་དེ་Tibet Action ཁོང་ཚོ་རེད། ཁོང་ཚོ་གི་ཉི་མ་བཞི་ཚོགས་འདུ་བྱས་འདི་ནང་ཡོང་། འདིའི་ཞོར་ལ་ཨ་ནི་ཨ་རི་ནང་སྐོར་སྐྱོད་ཀྱི་ལས་རིམ་འདུག་སེ་བྱས་བཟོས་པ་དེ་འདྲ་ཅིག་ཡིན། ད་ང་ད་འདྲ་དེ་རིང་ད་འདྲ་དེ་གཏམ་བཤད་ཞུ་ཡ་ནང་ནས་ལས་རིམ་རྣམ་པ་རེ་གཉིས་ཡོད། གཅིག་ད་ལྟ་ལོ་གཞོན་པ་ལ་དམིགས་པ་བྱས་ནས་ངས་ད་ལྟ་པར་འགྲེམས་སྟོན་གྱི་ཐོག་ནས་བོད་ཀྱི་གནས་ཚུལ་ངོ་སྤྲོད་བྱས་ཡ་ཞིག་ཡོད། འདི་གཅིག་ཡིན། གཉིས་པ་འདི་ད་ང་རང་ཚོ་བོད་པའི་སྤྱི་ཚོགས་རང་ནང་ལ་ཡ་འཐབ་རྩོད་དང་འབྲེལ་བ་ཡོད་པའི་གཏམ་བཤད་ཅིག་བྱས་དྲི་བ་དྲིས་ལན་བྱེད་ཡ་འདི་འདྲ་ཅིག་ཡིན། བྱས་ཙང་ང་འདི་དང་པོ་ལོ་གཞོན་པ་ལ་དཔག་པའི་བོད་ཀྱི་གནས་ཚུལ་ངོ་སྤྲོད་བྱེད་ཡ་ཅིག་ཡོད། འདི་ད་དེ་འདྲ་ས་ཆ་ཁག་ག་པར་ཕྱིན་པ་ཡིན་ནའི་འདི་ངོ་སྤྲོད་བྱེད་ཀྱི་ཡོད། འདི་ཕན་ཐོགས་པོ་ཞེ་པོ་ཅིག་བྱུང་སོང་ད་ལྟ་བར་དུ། ག་རེ་ཟེར་ན་བོད་པའི་སྤྱི་ཚོགས་ནང་ལ་ཡ་ལོ་གཞོན་པ་མང་པོ་ཅིག་ད་སོ་སོ་བོད་པ་ཡིན་བསམ་ཡ་ཅིག་དང་བོད་སྐད་མང་པོ་ཅིག་གིས་ད་ཐ་རེ་ཐོ་རེ་རྒྱག་ཡ་རེ་ཅིག་མང་པོ་ཅིག་གིས་བོད་སྐད་ཡག་པོ་ཅིག་གོ་གི་མི་འདུག་ཨ་ནི་ལྷག་པར་དུ་ད་བོད་ཀྱི་གནས་ཚུལ་འགྲེལ་བཤད་རྒྱབ་ལབ་ན་ཅིག་བོད་ཀྱི་གནས་ཚུལ་ཞིབ་ཚགས་པོ་ཅིག་མ་ཤེས་པ་འདྲ་བྱས། འོ་དེ་འདྲས་ཅིག་འདུག་དེ་ཡིན་པ་སོང་ཙང་ཨ་ནི་ངས་དང་པོ་ཐོག་མ་དེ་པར་འགྲེམས་སྟོན་གྱི་ཐོག་ནས་བོད་ཀྱི་གནས་ཚུལ་ངོ་སྤྲོད་བྱས་ཆོག་འདི་ཅིག་ཞུ་གི་ཡིན། འདི་ཆུ་ཚོད་ཕྱེད་ཀ་སྐར་མ་40་ཙམ་འགོར་བ་ཡོད། ཨ་ནི་ཡང་འདི་མི་རབས་རྒན་པ་ཡིན་ན་ཁྱེད་རང་ཚོ་ལ་ཡ་བོད་ཀྱི་གནས་ཚུལ་ག་ལབ་དགོས་རེད། མ་ཤེས་པ་དང་མ་རེད་ད། ཡང་དྲན་སྐུལ་འདྲ་བ་ཅིག་དང་། ཨ་ནི་པར་འདི་གི་ཐོག་ནས་བོད་ཀྱི་གནས་ཚུལ་ད་ཅིག་ང་ཚོ་ཉི་མ་རྟག་པར་ཁྱེད་རང་ཚོ་སྐད་ཆ་དྲིས་དགོས་རེད། ད་ཁྱེད་རང་ཚོ་ག་ནས་ག་ནས་ཡིན། Where are you from ལབ་རོགས། I'm Tibet ལབ་ཅིག་རོགས། འདི་མཉམ་དུ་འགྲེལ་བཤད་རྒྱག་དགོས་རེད། ད་བོད་ལབ་ན་ག་འདྲས། འདི་ཡང་འགྲེལ་བཤད་རྒྱག་སྟངས་ཏོག་ཙམ་མ་འདྲ་ཅིག་ཡོད་རེད། གཅིག་བྱས་ན་འདི་གི་ཕན་ཐོགས་ཡོང་ར། བྱས་ཙང་ངས་དང་པོ་འདི་ངོ་སྤྲོད་བྱེད་ཀྱི་ཡིན། ཨ་ནི་འདི་ཆུ་ཚོད་ཕྱེད་ཀ་སྐར་མ་40་བྱས། འདིའི་གཞུག་ལ་ང་ཚོ་ཨ་ནི་བོད་དོན་འཐབ་རྩོད་རང་དང་འབྲེལ་བ་ཡོད་པའི་ང་ཚོ་གཏམ་བཤད་བྱེད་ཡ་དེ་འདྲ་ཅིག་ཡིན། བྱས་ཙང་ང་རའི་ད་ལྟ་དང་པོ་ཐོག་མ་ཨ་ནི་ཨ་རི་དང་ཁེ་ན་ཌ་ནང་ལ་ཡ་ཅིག་སྐོར་སྐྱོད་བྱེད་དགོས་པའི་དམིགས་ཡུལ་གཙོ་བོ་དེ་བོད་ཀྱི་གནས་ཚུལ་ཨ་རི་དང་ཁེ་ན་ཌ་ཁོ་རང་ཚོ་ནང་ལ་ཡོད་པའི་མི་རིགས་ལ་བོད་ཀྱི་གནས་ཚུལ་ངོ་སྤྲོད་བྱས་ཏེ་གཅིག་གཉིས་པ་བོད་པའི་གཞོན་སྐྱེས་ལ་བོད་ཀྱི་གནས་ཚུལ་ངོ་སྤྲོད་བྱས་ནས་སོ་སོའི་བོད་པ་ཡིན་པའི་གི་ངོ་རྟགས་ཆོད་ཡ་དང་ཨ་ནི་གནས་ཚུལ་ངོ་འཕྲོད་ཡ་ཨ་ནི་གཞན་པ་ལ་འགྲེལ་བཤད་རྒྱབ་སྟངས་ཅིག་ཐོག་ནས་གནས་ཚུལ་བྱེད་ཡ་དེ་གཉིས། ཨ་ནི་གསུམ་པ་ད་ང་རང་ཚོ་བོད་པའི་ལོ་རྒན་པ་ཡིན་ནའི་ག་བ་ཡིན་ནའི་ཚང་མའི་ནང་ལོགས་ལ་ཡ་རྡོག་རྩ་གཅིག་སྒྲིལ་བྱེད་དགོས་པའི་གི་གནས་ཚུལ་དེ་དང་། ཨ་ནི་དམིགས་བསལ་གྱི་འཐབ་རྩོད་ལ་ཡང་འགན་ཐོལ་པ་ཅིག་འཁྱེར་རོགས་བྱེད་ཟེར་བྱས་གནས་ཚུལ་འདི་ཚོ་གསུམ་ས་ཆ་ག་བ་ཕྱིན་པ་ཡིན་ནའི་ད་ག་རང་འགྲེལ་བཤད་རྒྱག་གི་ཡོད། འདི་ཡིན། བྱས་ཙང་ད་དང་པོ་ཐོག་མ་ངས་ད་ལྟ་འདི་པར་འགྲེམས་སྟོན་གྱི་ཐོག་ནས་བོད་ཀྱི་གནས་ཚུལ་ངོ་སྤྲོད་ཞུ་ཡ་འདི་གཅིག་ཡིན། ལོ་གཞོན་པའི་ནང་ནས་ཁྱེད་རང་ཚོ་འདི་གཅིག་གསུངས་དང་། ངས་ད་ལྟ་བོད་སྐད་ཞིག་རྒྱག་གི་འདུག་བ། དེ་འདྲའི་བྱས་ནས་མུ་མཐུད་བྱས་རྒྱབ་པ་ཡིན་ན། མ་གོ་མཁན། ཡང་ན་ཨིན་ཇི་རང་ལ་ཡང་ངོ་སྤྲོད་བྱེད་རོགས་བྱེད་ཟེར་བྱས་ལབ་དགོས་མཁན་འདི་འདྲས་ཡོད་པས། So I was asking the Tibetan that I was speaking, what are you kind of comfortable with that, or do you? I'm going to do a presentation. Would you want me to do this in English or Tibetan? འགྲིག་ས་རེད། བོད་སྐད་ནང་འདྲེན་བྱས་ན་འགྲིག་ས་རེད། དངོས་གནས་ཚང་མ། ཨོ་ཁེ། ཨོ་དེ་ཡག་པོ་འདུག་ཁྱེད་རང་ཚང་མ་བོད་སྐད་མགོ་ཚོས་ཀྱི་རེད་བ། ད་འདི་ངས་འཛུགས་ཡག་པོ་རེད་ལབ་ཡ་ག་རེ་ཟེར་ན། ད་ལྟ་བར་དུ་སློབ་གྲྭ་ག་པར་ཕྱིན་པ་ཡིན་ནའི། ད་ད་ལྟ་ནིའུ་ཡོག་མེ་ཌི་སན། པོར་ཊི་ལེན། སི་ཨེ་ཊལ་ག་པར་ཕྱིན་པ་ཡིན་ནའི་ལོ་གཞོན་པ་མང་ཆེ་བོད་སྐད་ཤེས་ཀྱི་མི་འདུག་ཨ་ནི་ང་ངོ་སྤྲོད་གང་ཚང་ཨིན་ཇི་ནང་ལ་ཡ་བྱེད་དགོས་བྱུང་སོང་། ད་ཡིན་ནའི་ད་འདྲའི་དེ་ཁྱེད་རང་ཚང་མ་ལོ་གཞོན་པ་ཚང་མ་བོད་སྐད་རང་བཤད་པ་ལ་ད་ངས་བོད་སྐད་ནང་བྱེད་ཀྱི་ཡིན། ཡིན་ནའི་ད་དོ་སྣང་ཡག་པོ་ཞིག་གནང་རོགས། དེ་ད་གལ་ཆེ་ཤོས་ལོ་གཞོན་པ་ཁྱེད་རང་ཚོ་ལ་ཡ་ཅིག་ང་ཚོ་གདོང་རིས་རང་གི་ཐོག་ནས་ས་ཆ་གཞན་པ་ལ་འགྲོ་བའི་སྐབས་ལ། ཨ་ནི་ད་where are you from ལབ་ཀྱི་རེད་བ། ད་ང་ཚོ་Native American མ་རེད་རེད་བ། ཨིན་ཇི་ནང་བཞིན་ག་ལ་མེ་རི་ཀའོ་ཡང་ན་ཕྲེན་ཆི་འདི་འདྲའི་མ་རེད་རེད་བ། རང་བཞིན་སྐད་ཆ་དྲིས་རེད་བ། སྐད་ཆ་དྲིས་ང་བོད་པ་ཡིན་ལབ་ཀྱི་འདུག་བོད་ལབ་ལབ་དུས་ག་རེ་ས་ཆ་ངོ་སྤྲོད་བྱེད་ཀྱི་རེད་བ། བྱས་ཙང་འདིའི་གི་ཐོག་ནས་ངོ་སྤྲོད་བྱེད་རེད། བྱས་ཙང་ངས་ད་ལྟ་འདི་མིང་ཁོ་རང་Talking Tibet ལབ་འདུག་བ། དེ་རེད། Talking Tibet འདི་ནང་ད་གང་ཅི་ཁྱོན་བསྡོམས་བོད་ཀྱི་གནས་ཚུལ་ངོ་སྤྲོད་བྱས་པའི་སྐབས་ལ་ཡང་། ལོ་གཞོན་པ་ཡིན་ན་ཏིས་དུས་དེ་ཚུར་ཕེབས་ཐུབ་ན་ཡག་པོ་འདུག་ཕ་གི་ནང་ལོགས་འདུག་པས། ལོ་གཞོན་པ་ཡིན་ན་པར་མཐོང་ཡ་རང་གི་ཁྱད་པར་འདུག་ལོ་གཞོན་པ་ལོ་ཆུང་བ་ཡིན། ཨ་ནི་ཁོ་རང་དེ་མདུན་ལ་བཞག་རོགས་ཞེས། ཡོད། ལགས་སོ། ད་འགྲིག་གི་འདུག་ལོ་ཆུང་བ་ཡོད་པ་ཡིན་ན་དེ་མདུན་དེ་ཕེབས་རོགས་གནང་། མདུན་བཞུགས་ས་འདུག་ག་བློ་ཆོས་ལགས། འདི་བོ་ལི་ཏོག་ཙམ་མར་བཅག་ན་ཏོག་ཙམ་མཐོ་དྲགས། ངས་སྐད་ཆུང་བ་རྒྱག་ཏོག་ཙམ་མར་བཅག་ན་ཡང་འདི་ལ་ཨེ་ཀོ་བྱེད་ག་ཨོ་འགྲིག་འདུག་ལགས་སོ། ཐུགས་རྗེ་ཆེ། ད་ང་ངོ་སྤྲོད་ཞུ་གི་ཡིན། འགྲིག་འདུག་ཐུགས་རྗེ་གནང་། ལེགས། ལྷིང་འཇགས་གནང་། མདུན་ལ་ཕེབས་ཀྱི། ཤོག་ཨོ་ཡ། ད་ཙི་རི་ཀུ་རི་བྱས་བསྡད་ན་སྐྱིད་པོ་ཡོད་རེད། ཡ་ཡ། ད་ང་ངོ་སྤྲོད་བྱེད། ད་འདིར་ད་བོད་ཀྱི་གནས་ཚུལ་བོད་པ་བོད་ལབ་རོགས་བ། དེང་སང་ཕྱི་རྒྱལ་ལུང་པ་རྒྱ་གར་ག་པར་ཕྱིན་པ་ཡིན་ནའི་བོད་ལབ་ན་མང་ཆེ་ཅིག་གིས་ཅིག་རྒྱལ་ཁབ་ཆུང་ཆུང་འདྲ་བོ་ཅིག་བལ་ཡུལ་འགྲམ་དེ་ལ་ཡོད་བསྡད་མཁན་འདྲ་བོ་ཅིག་ཨེ་འདྲ་ཅིག་བརྩི་སྲོལ་ཡོད་རེད། དངོས་བྱས་ན་བོད་ཟེར་མཁན་དེ་རྒྱལ་ཁབ་ཆུང་ཆུང་རྩ་བ་ཉིད་ནས་རེད་མི་འདུག་ལྷག་པར་དུ་ས་ཆ་རྒྱ་ཁྱོན་བརྩིས་ན། In terms of territory རེད་བ། ས་ཆ་རྒྱ་ཁྱོན་བརྩིས་ན་ཁོ་ཆུང་ཆུང་རྩ་བ་ཉིད་ནས་རེད་མི་འདུག་བ། འདི་ང་ཚོ་ད་འདི་འདིར་ད་Google Earth Map རེད། ང་ཚོ་ནམ་རྒྱུན་Google ལ་ལྟ་གི་རེད་བ། ལག་ཐོག་ཁ་པར་ལ་ལྟ་ཡ་འདུག་བ། བལྟས་པ་ཡིན་ན་Google Earth Map ནང་བལྟས་པ་ཡིན་ན། འདི་ས་ཆ་ཆུང་ཆུང་རྩ་བ་ཉིད་ནས་རེད་མི་འདུག་བ། ཨེ་ཤེ་ཡ་གི་དཀྱིལ་དཀྱིལ་ལ་ཡ་ས་ཆ་འདི་གང་ཚང་རེད་ད། འདི་ཆ་ཚང་བོད་ཀྱི་ས་ཆ་རེད། ཞེ་པོ་ཅིག་ཆེན་པོ་རེད། རེད་བ། ད་འདི་ག་ལ་གལ་སྲིད་ང་ཚོས་ས་བཀྲ་ཅིག་མར་བསྒྲིགས་པ་ཡིན་ན། ཨེ་འདྲ་རེད། ད་ད་ལྟ་ངའི་སྤུན་ཀྱག་དམིགས་བསལ་ད་ལྟ་འདི་ག་རེ་Google Mapping དང་ཆ་ཚང་ཅིག་སྦྱང་དགོས་རེད་དེ། བསྟན་འཛིན་ཚེ་དབང་། ས་བཀྲ་འདི་བལྟས་པ་ཡིན་ན། མང་པོ་ཅིག་ཨེ་འདྲ་ལབ་རེད། བོད་ཊི་བེཊ་ལབ་ན་བལ་ཡུལ་འགྲམ་དུ་ཅིག་ལ་ཆུང་ཆུང་ཞིག་ཡོད་རེད་པས་ལབ་ཀྱི་རེད། དངོས་གནས་ན་བལ་ཡུལ་ལབ་ན་འདི་འདྲ་ཞིག་མ་གཏོགས་ཡོད་མ་རེད་དེ། བོད་ལབ་ན་འདི་ཆ་ཚང་རེད། བོད་ནང་ལ་བལ་ཡུལ་གྱི་ས་ཆ་ལྡབ་20ཡོད་རེད། བལ་ཡུལ་ག་རང་བོད་ནང་བཅུག་ན་20ཆེ་ཅིག་བོད་ཀྱི་ས་ཆ་ག་འདི་ག་རྒྱ་ཆེ་རེད། ཨ་ནི་བོད་ཀྱི་ས་ཆ་ད་ལྟ་འདི་ལྷོ་ཕྱོགས་ལ་མར་བརྩིས་པ་ཡིན་ན་ད་ལྟ་ཧི་མ་ལ་ཡ་རི་རྒྱུད་བརྩི་གི་རེད་པ། ཧི་མ་ལ་ཡ་རི་རྒྱུད་བརྩིས་པ་ཡིན་ན་དེ་ད་ལྟ་ད་འདི་ནས་ཧི་མ་ལ་ཡ་རི་རྒྱུད་འདི་པ་ཀི་སི་ཐན་གྱི་སྒང་དེ་ནས་ཀ་ར་ཀོ་རམ་རི་རྒྱུད་ནས་བརྩི་གི་རེད། དེ་ནས་མར་བརྩིས་པ་ཡིན་ན་འདི་ནས་ལ་དྭགས། ལ་ཧོལ། སྤི་ཏི། ཁུ་ནུ། འདི་ནས་ཨུ་ཏ་ར་ཁཱན་རེད་པ། འདི་ནས་བལ་ཡུལ། འབྲས་ལྗོངས། འབྲུག་ཨ་རུ་ན་ཅལ་གྱི་རྟ་དབང་། འདི་ནས་ཏེ་ཇུ་གཞིས་ཆགས་བསྡད་ཡོད་རེད། མེའོ་གཞིས་ཆགས་བསྡད་ཡོད། ཏེ་ཇུ་མེའོ་ནས་ཡོང་མཁན་ཡོད་ན། དེ་འདིའི་ཁུལ་ལ་བསྡད་ཡོད་རེད། འདི་ནས་སང་མར་ཕྱིན་པ་ཡིན་ན་དེ་འབར་མ་ས་མཚམས་སླེབས་འདུག་བ། བྱས་ཙང་འབར་མ་ས་མཚམས་ནས་འདི་ཆ་ཚང་གང་ཚང་བོད་རེད། བོད་འདི་ས་ཆ་ཁྱོན་ཡོངས་ཀི་ལོ་མི་ཊར་གྲུ་བཞི་མ་ས་ཡ་2ལ་ཕྱེད་ཀ་རེད། 2.5 million square kilometer of land. ད་ཁྱེད་རང་ཚོ་ད་ལྟ་ཁེ་ན་ཌ་བསྡད་ཡོད་སོང་ཙང་། ད་ལོ་གཞོན་པའི་ནང་ནས་འདི་གསུངས་དང་། ཁེ་ན་ཌ་ས་ཆ་རྒྱ་ཆེ་ལོས་ག་ཚོད་ཅིག་ཡོད་རེད་ཧ་གོ་གི་ཡོད་པས། ཁེ་ན་ཌ་ས་ཆ་ཁྱོན་ཡོངས་ག་ཚོད་ཡོད་རེད། How big is Canada? In terms of square kilometer, how big is Canada? Can you tell me? ཤེས་ཀྱི་ཡོད་པས། ཡ་ལབ་ཐུབ་ཀྱི་ཡོད་པས། ཁེ་ན་ཌ་ག་ཚོད་ཆེ་ཆུང་ག་ཚོད་ཡོད་རེད་ཧ་གོ་ཡོད། ལ་ལ་ད་ག་ཚོད། Guess. This is a guess. Yeah, guess. What is it? 100 kilometers. 100 kilometers. 100 million. 100 million. No, you need the million part. Yeah, so what is it? What is it? Yeah, ལབ་ཐུབ་ཀྱི་ཡོད་པས། Canada, how big is Canada? Yeah. Huh? 10. Okay, so he's saying 10 million. བོད་ཀྱི་ས་ཆ་འདི་2.5རེད་དོ་ཨ། Canada is 9.9 million square kilometers. So almost you're close. You're a little bigger. Right? So Canada is 9.9 million square kilometer of land. ཡ་United States་ཨ་རི་འདི་ཁེ་ན་ཌ་ལས་པོའིན་1་ཆུང་བ་རེད། རྒྱ་ནག་འདི་འདི་ལས་པོའིན་1་ཆུང་བ་རེད། རྒྱ་ནག་China is 9.6 million square kilometer of land. And United States 9.8, and Canada is 9.9. But biggest, of course, is Russia. Right? So Canada is the second biggest. Canada འདི་འཛམ་གླིང་ཁྱོན་ཡོངས་ནས་ས་ཆ་རྒྱ་ཁྱོན་བརྩིས་ན། འཛམ་གླིང་ནང་ལོགས་ནས་ཤུགས་རྒྱ་ཆེ་ཤོས་གཉིས་པ་རེད། ཨ་རི་གསུམ་པ་རེད། རྒྱ་ནག་འདི་འོག་ལ་སླེབས་རེད། ད་བོད་འདི་དེ་ཚིག་ད་ལྟ་རང་བཙན་མ་རེད་བ། རང་བཙན་ཡིན་ན། བོད་འདི་འཛམ་གླིང་ཁྱོན་ཡོངས་ཀྱི་ས་ཆ་རྒྱ་ཁྱོན་བརྩིས་ནས་ཨང་ཀི་10་པ་སླེབས་འདུག If Tibet had been free and independent, it would become the 10th largest country in the world. And that is our country. ང་ཚོའི་རོ། རྒྱ་མིའི་རྐུ་མ་རྒྱུ་ནི་ཟ་རོ། འདི་ང་ཚོའི་རོ། འདི་ང་ཚོའི་བོད་རོ། ཁྱེད་རང་ཚོ་ཡིན་དུས་དོ་ད་ཁེ་ན་ཌ་ཡི་ཅིག་ག་རེ་སི་ཊི་ཛན་ད་ཅིག་མང་པོ་ཞིག་འཁྱེར་ཡོད་གི་རོ། ཁྱེད་རང་ཚོ་ད་ག་སླེབས་ཡོད་རོ་མ་འདུག་ཁྱེད་རང་ཚོ་ལུང་པ་གཙོ་བོ་དེ་བོད་རོ། འདིར་ད་འདི་2.5 million square kilometer of land. That makes one quarter the size of China. China is 9.6 million square kilometer of land. Out of that, a quarter of China's land mass is Tibet. དོ། བྱས་ཙང་ཊི་བེཊ་ལབ་ན་ད་ག་ཆུང་ཆུང་ཧི་མ་ལ་ཡའི་འགྲམ་ལ་ཨེ་འདྲ་ཆུང་ཆུང་རེད། ས་ཆ་དཔེ་རྒྱ་ཆེན་པོ་འདུག་བ། ད་བོད་ནང་གི་ས་ཆ་བརྩིས་པ་ཡིན་ན། འདིའི་ཁུལ་ལ་ཡ། འདི་གང་ཟག་སྟོད་མངའ་རིས་བརྩི་གི་རེད། སྟོད་མངའ་རིས་ཁུལ་ནས་ས་ཆ་དཔེ་རྒྱ་ཆེན་པོ་ཞེ་པོ་ཅིག་འདི་ནས་འདི་གང་ཟག་ཅིག་འདུག་བ། འདི་གང་ཟག་བྱང་ཐང་རེད། ཕ་གི་ཁུལ་ལ་ཤིང་སྡོང་སྐོར་སྐྱེ་གི་མ་རེད། རྩྭ་ཐང་རེད། དབྱར་ཁ་རྩྭ་ཐང་བྱས། དགུན་ཁ་རྦད་དེ་གངས་རང་ཐང་མ་གཏོགས་ཤིང་སྡོང་སྐོར་སྐྱེ་ཡོད་མ་རེད། ཕ་གི་ཁུལ་ལ་ཡང་དམིགས་བསལ་འདིའི་ཁུལ་ལ་ག་རེ་སྒེར་རྐེ་སྒེར་རྩེ་མཚོ་ཆེན་ཚ་ཁ་འདིའི་ཁུལ་ལ་ང་རང་རང་འགྲོ་མྱོང་། ཤིང་སྡོང་སྐོར་མཐོང་ཡ་ཡོད་མ་རེད། མི་འགའ་ཤས་ཕ་གི་ནས་ཕྱི་ལོགས་ཐོན་མེད་ན། མི་ཚེ་ནང་ཤིང་སྡོང་མ་མཐོང་མཁན་དེ་ས་ཆ་དེ་འདྲ་ཡོད་རེད་ད། ཁེ་ན་ཌ་ནང་བཞིན་ས་ཆ་མང་ཆེ་ཀོལ་ཌི་ཌེ་ཟར་ཊི་ལབ་དེ་རེད་ད། གང་ཅི་མི་གཅིག་ཁྱུ་གཅིག་བསྡད་ས་མེད་མཁན། ཡིན་ནའི་གཏེར་ཁ་ཕྱུག་པོ་རེད། Rich in mineral resources. ད་བོད་ཀྱི་ལྷོ་ཕྱོགས་མར་བརྩིས་པ་ཡིན་ན་ཨ་ནི་སྟོད་མངའ་རིས་བྱས། ཨ་ནི་འདི་ནས་མར་བྱས། ཨ་ནི་འདི་ནས་སྐྱིད་རོང་འདི་ནས་མར་བྱས། ཨ་ནི་འདི་ནས་གྲོ་མོ་བྱས། འདི་ནས་ཕར་འབྲུག་ནས་འདི་སྒང་ཕར་བྱས། འདི་ནས་མཚོ་སྣ་བྱས། ཀོང་པོ་འདི་ནས་ཕར་སླེབས་ཡོང་གི་རེད། རྫ་ཡུལ་སླེབས་ཡོང་གི་རེད། འདི་ནས་ཕར་ཁམས་ཀྱི་ས་ཆ་མར་ལི་ཐང་འབའ་ཐང་ཚུན་ཆད་སླེབས་ཡོང་གི་རེད། ཨ་ནི་མདོ་སྨད་ཁུལ་འདི་འདི་ནས་ཡར་རེད། ད་རྒྱ་མི་གིས་ཅིང་ཧའི་ལེན་ཕར་བཟོས་རོ། འདི་འདྲས་བྱས་ནས་ལྷ་ས་འདི་འདི་སྒང་འདི་རེད། དེའི་ཁུལ་འདྲ་བོ་ཞིག་སླེབས་ཡོང་གི་རེད། བྱས་ཙང་ས་ཆ་བོད་ས་ཆ་དཔེ་རྒྱ་ཆེན་པོ་རེད་བ། བོད་ཀྱི་ས་ཆ་ཁྱོན་བསྡོམས་སྤྱི་བཏང་ང་ཚོ་ད་ལྟ་འདི་ཇོ་གྷ་ར་ཕི་བཤད་ན་བོད་འདི་པ་ལེ་ཊོ་ལབ་དེ་རེད། ས་ཆ་མཐོ་སྒང་རེད། མཐོ་སྒང་། ཧི་མ་ལ་ཡའི་སྨད་ནས་མར་བརྩིས་ན་ས་ཆ་རྒྱ་གར་ས་ཆ་དཔེ་དམའ་བོ་རེད་བ། རྒྱ་ནག་གི་ས་ཆ་དཔེ་དམའ་བོ་རེད། རྒྱ་ནག་ལ་འདྲེ་སྐྱེ་གི་ཡོད་རེད། རྒྱ་གར་ལ་འདྲེ་སྐྱེ་གི་ཡོད་རེད། བོད་ལ་འདྲེ་སྐྱེ་གི་ཡོད་མ་རེད། ས་ཆ་དཔེ་མཐོན་པོ་བྱས། འདི་ཡས་འདིར་ད་མི་ཊར་4000་གི་ཚད་སྒང་ལ་ཡོད་རེད། ནམ་རྒྱུན་ང་ཚོ་ལ་དྭགས་དཔེ་མཐོན་པོ་ལབ་རོ། ལ་དྭགས་འདི་མི་ཊར་3000་ལྷག་ཙམ་རེད། ལ་དྭགས་ཀྱི་ས་མཐོ་ཤོས་འདི་མི་ཊར་4000་རེད། འདི་ནས་ཡར་བརྩིས་ན་ཨ་ནི་གཞི་ནས་བོད་ཀྱི་ས་ཆ་འགོ་ཚུགས་དགོས་རེད་ད། ལ་དྭགས་ས་མཚམས་མཚམས་ཆད་ས་བྱེད་རོ། འདི་ནས་བོད་ཀྱི་ས་ཆ་འགོ་ཚུགས་དགོས་རེད། བྱས་ཙང་མི་ཊར་4000་ལྷག་ཙམ་ཅིག་གི་སྒང་གི་འདི་འདྲའི་གི་མཐོ་སྒང་པ་ལེ་ཊོ་སྒང་ལ་ཨ་ནི་བོད་ཀྱི་ས་ཆ་དེ་ཡོད་རེད། ད་བོད་ས་ཆ་འདི་འདི་འདྲའི་ཡོད་པ་གང་ཞིག་ལ་ཡང་འདི་ནང་ལ་ཡག་པོ་བལྟས་པ་ཡིན་ན་འདི་ད་ལྟ་སྔོན་པོ་ཆུང་ཆུང་འདི་མཐོང་གི་འདུག་བ། འདི་ཆ་ཚང་མཚོ་རེད། བོད་ཀྱི་ས་ཆ་གང་ཚང་མཚོ་ཁོ་རང་གིས་ཁེངས་བསྡད་རེད་ད། དེ་འདྲ་དེ་སྐྱབས་དེ་བརྩིས་པ་ཡིན་ན་ཁྱེད་རང་ཚོ་འགའ་ཤས་ཀྱིས་བོད་ནས་ཡོང་གི་ཡིན་ན་ད་ཧ་གོ་བར་མཐོང་བསྡད་རེད། སྔོན་མ་སོ་སོ་ཕ་གིའི་བོད་ནས་མཐོང་བྱས་མྱངས་བྱས་མཐོང་བསྡད་རེད། ང་ཚོ་ཡང་རྒྱ་གར་གྱི་འཚར་ལོངས་བྱས་ན་མང་ཆེ་མཐོང་ཡོད་མ་རེད། ད་ང་ཡིན་ཡང་རྒྱ་གར་ལ་སྐྱེས་རེད། དེ་ནི་ང་པར་ལ་བོད་ལ་འགྲོ་ཡས་བྱུང་བ་རེད། བོད་ཀྱི་གནས་སྟངས་ཏོག་ཙམ་མཐོང་བ་རེད། ཡིན་ནའི་གཙོ་བོ་དེ་ག་རང་སོ་སོ་ཉི་མ་རྟག་པར་དེའི་སློབ་སྦྱོང་བྱེད་དགོས་སོང་ཙང་གནས་ཚུལ་འགྲེལ་བཤད་ཞུ་ཡས་ཡོང་གི་འདུག་བ། དེ་འདྲ་རེད། བོད་ཀྱི་ས་ཆ་ག་པར་ཕྱིན་པ་ཡིན་ནའི་མཚོ་ཞེ་པོ་མང་པོ་མཐོང་ཡ་ཡོད་རེད། མཚོ་འགའ་ཤས་ད་རྦད་དེ་ཆུ་གཙང་མ། ཕ་གི་རང་པུས་མོ་བཙུགས་བྱས་ད་ལྟ་རང་འཐུང་ན་འཐུང་ཡས་ཡོད་དེ་ངས་དེ་འདྲ་རེད། དེ་ལོ་གཞོན་པའི་ནང་ནས་ལ་ལོ་20་མ་འདབ་ཡོད་ངེས། ལོ་20་མ་འདབ་ལ་ཡིན་ན་ངས་དྲིས་པ་ཡིན་ད། འདི་གངས་རི་འདིའི་མིང་ལ་ག་རེ་ཟེར། གངས་རི་ག་རེ་ལབ་མཁན་དེ་རེད་དེ། ལོ་20། ལ་ཏོ་ནི་རེད། ལོ་20་མ་འདབ་ནས་ངས་ད་ལོ་20་མ་ཡི་རང་ཡང་དུ་མང་ཆེ་ཧ་གོ་ད་གོ་རེད། ཨ་ནི་ཡང་རྒན་པ་འགའ་ཤས་ཀྱིས་ད་ཧ་ད་གོ་མེད་ནས་ཁ་ཁ་དེ་ནས་ཡག་གི་རེད་བསམ་མཁན་ཡོད་གི་རེད་ད། ཡོད་པས། ལོ་20་མ་འདབ་ལ་ཡང་འདི་གངས་རི་ག་རེ་ལབ་མཁན་དེ་རེད། དཔེ་ད་བོད་ཀྱི་ནང་གི་གངས་རི་ནང་ལ་གངས་རི་སྐད་གྲགས་ཆེ་ཤོས་འདི་རེད་ད། ཤེས་ངེས་པས། འདི་གངས་རིན་པོ་ཆེ་ལབ་མཁན་འདི་རེད། Mount Kailash། ད། ཧིན་དུ། ཇེན། ནང་པ་ཚང་མས་ཞེ་པོ་རྩ་ཆེན་པོ་བརྩི་གི་རེད། གངས་རིན་པོ་ཆེ། བོད་སྐད་ནང་ལ་གངས་རིན་པོ་ཆེ། ཨིན་ཇི་དང་ཧིན་དི་ནང་ལ་Mount Kailash ལབ་ཀྱི་རེད། འདིའི་འགྲམ་ལ་ཨ་ནི་མ་ན་ས་རོ་བར་ལབ་ནི་ཆུ། མཚོ་རྩ་ཆེན་པོ་ཞེ་པོ་ཅིག་རེད། ང་ཚོས་མཚོ་མ་ཕམ་ལབ་ཀྱི་རེད། མཚོ་མ་ཕམ་དང་ཨ་ནི་གངས་རིན་པོ་ཆེ་རེད། ད་གངས་རིན་པོ་ཆེ་འདི་ག་རེ་ལབ་དགོས་རེད། ཆོས་བརྒྱུད་མང་པོ་ཅིག་དཔེ་རྩ་ཆེན་པོ་བརྩི་གི་རེད། ཕ་གི་ཁུལ་ལ་སླེབས་པ་ཡིན་ན་འདི་ནས་དཔེ་དེ་གངས་རིན་པོ་ཆེ་སྒང་ཚང་གཡས་སྐོར་ལ་སྐོར་ར་འགྲོ་ས་ཡོད་རེད། ཉི་མ་གསུམ་འགོར་གྱི་རེད། ཆ་ཚང་ཕྱིན་ནས་སྐོར་ར་བརྒྱབ་ནས་འགྲོ་ཡ་ཡོད་རེད། ཨ་ནི་ཉི་མ་གཅིག་ཕྱིན་སྐོར་ར་བརྒྱབ། ཡང་ཕ་གི་ཡང་ཚ་པོ་བརྒྱབ་བྱས་བསྡད། ཡང་ཉི་མ་གཉིས་པ་དེ་འགྲོ། ཉི་མ་གསུམ་པ་འགྲོ། ཨེ་འདྲས་བྱས་ནས་སྐོར་ར་བརྒྱབ་ནས། ད་བོད་པས་ཡིན་པ་ཡིན་ན་ད་གངས་རིན་པོ་ཆེ་སྐོར་ར་ཐེབས་པ་ཡིན་ན་ད་མི་ཚེ་ནང་ད་དཔེ་བྱིན་རླབས་ཞེ་པོ་འཇུག་སོང་ཞེས་བྱས་ལབ་ཀྱི་རེད། དཔེ་རྩ་ཆེན་པོ་བརྩི་གི་རེད། འདི་གངས་རི་འདི་Mount Everest དང་མ་འདྲ་བས། འདི་སྒང་ལ་སུ་གང་ད་འདྲ་པོ་འཛེག་མཁན་བྱུང་ཡོད་མ་རེད། No one has ever conquered this mountain. It's not allowed. གངས་རིན་པོ་ཆེ་ད་འདྲ་འདི་རེད་བ། ད་ཁྱེད་རང་ད་ཅི་ལབ་ཡ་འདི་Mount Everest། གངས་ཇོ་མོ་གླང་མ། གངས་ཇོ་མོ་གླང་མ་འཛེག་མཁན་དཔེ་མང་པོ་ཡོད་རེད། ད་དེང་སང་ཡུལ་སྐོར་སྤྲོ་འཆམ་པ་གིས་དངུལ་སྤྲད་བྱས་འཛེག་མཁན་དཔེ་ཐུག་པ་ཁུར་མཁན་འཛུལ་ཏེ་འདི་སྒང་རྩེ་འཛེག་ཆོག་གི་མ་རེད། མི་མང་ཆོས་དད་པ་བྱེད་མཁན་མང་པོ་ཅིག་འགྲོ་དགོས་བྱུང་མ་རེད། དེ་འདྲའི་གི་གངས་རིན་པོ་ཆེ་ད་འདི་ཧི་མ་ལའི་རྒྱལ་རྒྱུད་ནང་གི་ད་གངས་རི་རྩ་ཆེ་ཤོས་ཅིག་བརྩི་གི་རེད། ད་བོད་ནང་ལ་ཡ་ད་ལྟ་བརྩིས་པ་ཡིན་ན་ད་ཁྱེད་རང་ཚོ་མང་པོ་ཅིག་བོད་འགྲོ་མྱོང་མྱོང་མེད་པ་སོང་ཙང་བལྟས་པ་ཡིན་ན་དེ་འདྲ་རེད་པ། ད་འདི་ཧི་མ་ལའི་རྒྱལ་རྒྱུད་ཀྱི་ས་མཚམས་རེད་ད། ཡིན་ནའི་ས་ཕ་གི་སྒང་ལ་ཡ་ས་ཅིག་སླེབས་ཚར་ན་ཨ་ནི་ཐང་བདེ་མོ་དེ་འདྲའི་ས་ཆ་ཡོད་རེད། ཨེ་འདྲ་རེད། འདི་གློག་འདི་སེལ་ཐུབ་རེད། དེ་ཅིག་འདང་མོ་འདུག་ཞིག་ད། ཨོ་ཡ། ཨོ་ད་ཡག་པོ་འདུག་ཐུགས་རྗེ་ཆེ། ཨོ་ད་བློ་ཆོས་ལ་དཔེ་མཁས་པ་རེད་ཤག་ཐུགས་རྗེ་གནང་། ད་དེ་དགོས་ཡ་དེ་ད་དེ་མཐོང་གི་འདུག་བོད་ནང་ལ་ཡ་ད་འདི་འདྲ་ད་རྩྭ་ཐང་ལ་འདི་ལ་ང་ཚོ་རྩྭ་ཐང་། བྱང་ཐང་ལ་བྱང་ཐང་། བྱང་ཐང་འདི་དགུན་ཁ་གངས་རྩྭ་གངས་ཁངས། དབྱར་ཁ་ཨ་ནི་རྩྭ་སྐྱེ་གི་རེད་བ། ཨ་ནི་འབྲོག་པ་དེ་ཚོ་དཔེ་ལུག་དང་གཡག་དང་དེ་རྡོ་གི་དེ་ཚོ་ཁྱེར་བྱས་དཔེ་དེ་ཞེ་པོ་ཅིག་གི་ཨེ་འདྲ་བྱས་འདིར་ད་བོད་ཀྱི་ས་ཆ་མང་ཅིག་ཨེ་འདྲ་རང་ད། ང་ཚོ་དེར་མི་ཊར་4000་མཐོ་ཚད་ལ་ཡོད་ལབ་དུས་ས་མཐོན་པོ་ཞེ་པོ་བརྩི་གི་འདུག་བ། སླེབས་ཚར་ན་ཨ་ནི་སྐོར་འདི་འདྲ་ཐང་བདེ་མོ་རེད། ད་འདི་ནས་དཔེ་དེ་མོ་ཊ་བཏང་བྱས་འགྲོ་ན་དཔེ་ས་ཕ་གི་བར་དུ་གཉིད་ཁུག་ནས་སྡུག་བསྔལ་རྒྱག་གི་མ་རེད། ཨེག་སི་ཌེན་ཊི་ཡོད་མ་རེད། དཔེ་ཅག་ཅི་འདྲ་འགྲོ་ཡ་ཡོད་རེད། དེ་འདྲ་གི་བོད་ཀྱི་ས་ཆ་རེད། ས་ཆ་ད་འདི་ཚོ་ས་ཆ་འདི་ལ་ད་འབྲོག་པ་འབྲོག་ད་བྱས་ནས་ད་དབྱར་ཁ་དུས་ཚོད་འདི་འདྲ་ཅིག་ལ་བསྡད་དེ་ཡང་དུས་ཚོད་གཞན་པ་ཅིག་ལ་ཡང་རི་རྒྱབ་ལ་ཕྱིན་བྱས་ནས་འདི་འདྲ་གི་བོད་ནང་གི་ད་མི་འབོར་70%ཡང་ན་75ཙམ་ཅིག་འབྲོག་པ་རེད། འབྲོག་པ། ཡང་ཁྱེད་རང་ཚོ་ད་ལྟ་ཕ་མ་ལ་སྐད་ཆ་དྲིས་དང་། ཁྱེད་རང་ཚོ་མང་པོ་ཅིག་གིས་འབྲོག་པ་རང་ཡིན་གྱི་རེད། འབྲོག་པ་ཡོང་གི་རེད། ཡང་ས་མ་འབྲོག་ས་མ་འབྲོག་ཟེར་འདི་འབྲོག་པ། ཁ་ལོ་འབྲོག་པའི་སེམས་གོ་ཆུ་སེམས་ཅན་ཡོད་དེ་ངས་བྱས། ཡང་ནང་ལ་ཞིང་ཁ་ཡོད་དེ་ངས་བྱས། གཉིས་ཆ་ལ་ས་མ་འབྲོག་ཞེས་བྱས། ཁྱེད་རང་ཚོ་གཞུག་ལ་པཱ་ལགས་ཨ་མ་ལགས་དེ་ཚོ་སྐད་ཆ་དྲིས་དང་། གཅིག་ན་ཁྱེད་རང་ཚོ་ཕ་མ་རང་བོད་ནས་བོད་མཐོང་མ་མྱོང་བ་དེ་འདྲ་ཡིན་གྱི་རེད། ཁོང་ཚོའི་སྤོ་བོ་རྨོ་མོ་ལ་སྐད་ཆ་དྲིས་དང་། དེ་ནང་བཞིན་བོད་ཀྱི་ས་ཆ་དེ་འདྲའི་འགྲེལ་བཤད་རྒྱག་ཡོད། བོད་པ་ཟེར་མཁན་དུས་ད་ཡོད་ན་མེད་ན་ཟེར་ག་རེ་ཟེར་ན་རྟ་ཞོན་དཔེ་མཁས་པ་རེད་ད། བོད་ནང་ལ་ཡོད་པའི་བོད་པ་ཡིན་ན་རྟ་ཞོན་མ་ཤེས་མཁན་ཡོད་མ་རེད་ད། ད་ང་ཚོ་བཙན་བྱོལ་ལ་ཨ་ནི་ཕྱི་རྒྱལ་ལུང་པ་ལ་འགྲོ་ཨ་ནི་བསྡད་དུ་ཨུ་བར་དང་ཨ་ནི་སོ་སོ་མོ་ཊ་བཏང་བྱས་ཡོང་དུས་ད་རྟ་ལབ་དུས་ད་ཐག་རིང་པོ་ཅིག་བསམ་འཁོར་གི་འདུག་བ། བོད་ནང་ལ་ཡང་ནང་མང་ཆེ་ལ་སོ་སོ་རྟ་ཡོད། ཨ་ནི་རྟ་ཞོན་མཁན་དཔེ་མཁས་པ་རེད། བོད་པས་རྟ་ཞོན་བྱས་འདི་ཞོན་པ་གཅིག་པུ་མ་རེད་ད། རྟ་ཞོན་བྱས་མདའ་རྒྱབ་ཐུབ་པ་རེད་ད། བྱས་ཙང་བོད་པས་ཀྱི་རྟ་ཞོན་ནས་མདའ་རྒྱབ་བྱས། ཨེ་ཤེ་ཡ་རྒྱལ་ཁབ་ནང་ལ་ཡ། ཨ་ནི་རྟ་ཞོན་མདའ་རྒྱབ་དམག་རྒྱབ་ནི་ཨེ་ཤེ་ཡ་ནང་ལོགས་ལ་རྒྱལ་རྒྱུད་ཆེན་པོ་དང་པོ་བཟོ་མཁན་བོད་པ་རེད། བོད་པས་ཀྱི་རྒྱལ་རྒྱུད་ཟིན་པ་མ་ཚད། ཨ་ནི་སོག་པོའི་སྒང་ལ་དམག་རྒྱབ་བྱས་སོག་པོའི་གི་ཆ་ཤས་དབང་བསྡུས་པ་དེ་འདྲས་ཡོད་རེད། རྒྱ་ནག་ལ་ཕར་དམག་རྒྱབ་ནས་རྒྱ་ནག་གི་རྒྱལ་སར་སྐོར་ར་བ་ཚུར་ཟས་པའི་གི་རྒྱལ་རྒྱུད་བཟོས་པ་དེ་འདྲས་ཡོད་རེད། བྱས་ཙང་བོད་ཀྱི་ལོ་རྒྱུས་ནང་ལོགས་ལ་འདི་འདྲས་ཡོད་རེད། དེ་འདྲས་ཡག་པོ་ཞིག་བལྟས་ཡོང་དུས། སོག་པོ་ད་ང་ཚོ་མང་ཆེ་ཧ་གོ་ར་ཇིང་གིས་ཁཱན་དཔེ་དམག་དཔོན་ཞེ་པོ་བྱུང་རེད་ལབ་ཀྱི་རེད། ཇིང་གིས་ཁཱན་དབང་ཆེན་པོ་མ་ཆགས་པའི་སྔོན་ལ་དབང་ཆེ་ཤོས་བོད་པ་རེད། བོད་ཀྱི་སོག་པོའི་སྒང་ལ་དམག་རྒྱག་ཡོད་རེད། བོད་ཀྱི་ཨ་ནི་རྒྱ་ནག་སྒང་ལ་དམག་རྒྱག་བྱས། ད་དམིགས་བསལ་ད་ལྟ་སྲོང་བཙན་སྒམ་པོའི་གི་ལོ་རྒྱུས་ནང་ལ་ཡ། སྲོང་བཙན་སྒམ་པོའི་གི་བཙུན་མོ་ཁོ་རང་རང་ལ་ཡ་རྒྱ་ནག་རྒྱལ་པོའི་གི་བུ་མོ་འདི་དང་ཨ་ནི་བཙུན་མོ་ཚུར་ཁྲིད་ཡོང་བའི་གི་འདི་འདྲའི་དབང་ཆེན་པོ་རེད་ད། ཨ་ནི་དམིགས་བསལ་གྱི་རྒྱལ་པོ་ཁྲི་སྲོང་རྒྱལ་པོ་ཁྲི་རལ་གྱི་སྐབས་ལ་ད་རྒྱ་ནག་གི་ས་མཚམས་རང་སྒང་ལ་ཡ་རྡོ་རིང་བཙུགས་ནས། ཨ་ནི་ད་བོད་བོད་ཡུལ་གྱི་དང་རྒྱ་རྒྱ་ཡུལ་གྱི་བྱས་བྱས་འདི་འདྲའི་གི་ས་མཚམས་ ལ་ཡང་རྡོ་རིང་བཙུགས་པའི་གི་ལོ་རྒྱུས་འདི་འདྲ་ཡོད་རེད་བ། བྱས་ཙང་དུས་གཅིག་ལ་བོད་པའི་ད་ག་ཅིག་ནང་ཆོས་མ་དར་བའི་སྔོན་ལ་དམག་ལ་མཁས་པོ། ཨ་ནི་དེའི་ཐོག་ནས་རྒྱལ་རྒྱུད་ཆེན་པོ་ཟིན་མཁན། དབང་ཐང་ཆེན་པོ། དེ་འདྲས་རེད། བྱས་ཙང་at one point of time we were warriors. Our Tibetan ancestors, at one point of time we were warriors and we created one of the biggest military empires in the heart of Asia. And it happened before the Mongols and Manchus and the Chinese came into power. We were the ones who were ruling Asia. And after accepting Buddhism from Tibet, from India to Tibet, then we disarmed ourselves and we changed our nature of civilization. བྱས་ཙང་ནང་ཆོས་ཚུར་དར་ནས་བྱས་ནས་ཨ་ནི་ང་ཚོས་ད་སྔོན་མ་ཡིན་ན་ད་མི་བསད་ཨ་ནི་ས་ཆ་བཅོམ་བྱས་བྱས་རོ། ད་འདི་དཔེ་ད་ག་ལ་བར་ད་སྤོབས་པ་བྱེད་དགོས་ཡ་ད་ཡིན་ཨ་ནི་རྒྱལ་ཁ་ཆེན་པོ་ཞེ་པོ་ཅིག་བརྩིས་རོ། ནང་ཆོས་དར་ནས་བྱས་ནས་ཨ་ནི་དཔེ་ད་བསམ་བློ་གི་འགྱུར་བ་ཐེབས། བསམ་བློ་འགྱུར་བ་ག་རེ་ཐེབས་ཟེར་ན་སྔོན་མ་ཡིན་ན་ད་ཅིག་མི་བསད་ཨ་ནི་ས་ཆ་རྒྱལ་རྒྱུད་དེ་འདྲའི་ཁོ་རང་བཅོམ་བྱས་ཡ་འདི་ད་སྤོབས་པ་བྱེད་དགོས་ཡ་དང་ཨ་ནི་དཔའ་བོ་རེད་བསམ་ཡ་བྱུང་གི་རོ། ནང་ཆོས་ནང་ལ་ག་རེ་ཟེར་རེད་ཟེར་ན། ཨ་ནི་བསད་དགོས་ཀྱི་ཡོད་ན་མི་བསད་ཡ་མ་རེད། བསད་དགོས་ཀྱི་ཡོད་ན་རང་གི་སེམས་པ་དུལ་ནས་རང་གི་ང་རྒྱལ་འདི་བསད་དགོས་རེད། ཨ་ནི་འདུལ་དགོས་ཀྱི་ཡོད་ན་ཨ་ནི་གཞན་པའི་གི་ལུང་པ་ལ་ཕྱིན་བྱས་བཙན་འཛུལ་བྱས་ནས་ས་ཆ་འདུལ་བ་མ་ཡིན་པ་རང་གི་འདོད་རྔམ་དང་འདོད་ཆགས་ཨ་ནི་འདུལ་བྱས་ཡང་སེམས་པ་བསྒྱུར་བཅོས་བཏང་དགོས་རེད་བྱས་ནས་ད་ནང་ཆོས་ཀྱི་བསམ་བློ་འདི་སོ་སོ་སེམས་པ་འགྱུར་བ་བཏང་ཡ། འདིའི་ཐོག་ནས་ཨ་ནི་སེམས་ལ་ཞི་བདེ་བསྐྲུན་ཐུབ་ཀྱི་འདུག་བྱས་བྱས་འདི་འདྲའི་སློབ་གསོ་བྱས་ནས་ཨ་ནི་བོད་པའི་གི་དཔལ་ཡོན། བོད་ཀྱི་ད་civilization་ལབ་ཡ་འདི་ཆ་ཚང་ཅིག་འགྱུར་བ་ཐེབས་བྱས་ད་ད་ལྟ་ཡིན་པས་ནས་ང་ཚོ་ནང་ཆོས་བསྟེན་ནས་ཨ་ནི་ད་སེམས་བཟང་པོ་བྱེད་དགོས་རེད། འདི་ཨ་ནི་མིའི་གི་སེམས་པའི་ནང་ལ་ཡ་ཞི་བདེ་སེམས་སྐྱིད་པོ་ཟེར་མཁན་འདི་བསྐྲུན་ཐུབ་པའི་གཙོ་བོ་འདི་རང་སེམས་པའི་ནང་ལ་ཡོད་རེད་ལབ་ཡ་གི་སློབ་གསོ་ཅིག་བྱུང་རེད་བ། འདི་ནང་ཆོས་བྱུང་ནས་ནང་ཆོས་དར་ནས་འདི་ཤུགས་ལ་ཡ། ད་ང་ཚོ་འདི་འདྲའི་འགྱུར་བ་བྱས་བྱས་ཙང་དུས་གཅིག་ལ་ང་ཚོས་དམག་རྒྱབ་ཡོད་རེད། འཛམ་བུ་གླིང་གང་ས་ལ་སྐད་གྲགས་བཞག་ཡོད་རེད། ཡིན་ནའི་ད་གནས་ཚུལ་འདུག་སེ་ཅིག་འགྱུར་བ་ཕྱིན་པ་རེད། ཨ་ནི་ད་འདི་ད་ངོ་མ་ཤེས་མཁན་ཡོད་མ་རེད། སེམས་ཅན་ག་རེ། གཡག་ཨོ། གཡག་རེད། ད་གཡག་ལ་ཡ་གཡག་དང་འབྲི་ཟེར་གྱི་ད་མི་རེ་གཉིས་རེད། ཨ་ནི་དེ་ཨིན་ཇི་ཤེས་མཁན་མང་ཆེ་གིས་yak milk, yak milk་ལབ་ཀྱི་འདུག་བ། ཨོ་ད་དེ་གད་མོ་ཤོར་ཡ་རེད། ག་རེ་ན་གཡག་ཟེར་མཁན་དེ་ཕོ་རེད་བ། གཡག་གི་མོ་དེ་ལ་འབྲི་ཟེར། འབྲི། ཨིན་ཇི་ནང་DRI་འབྲི་འབྲི་རོ། འབྲི་དེ་ཕལ་ཆེར་འོ་བར་དང་འབྲེལ་བའི་འབྲི་རེད། རེད། འབྲི་འོ་བར་དང་འབྲེལ་བའི་འབྲི། ཨོ་འབྲི། ད་འབྲི་གི་ཐོག་ནས་ང་ཚོ་འབྲི་མར་ལབ་ཀྱི་རེད། འབྲི་མར། འབྲི་མར། བྱས་ཙང་འབྲི་གི་འོ་མ་བཞོས་ནས་ང་ཚོ་མར་བཏོན་པ་བྱེད་རོ། འདི་ལ་འབྲི་མར་ལབ་ཀྱི་རེད། བྱས་ཙང་འདི་ང་ཚོ་ཤེས་དགོས་རེད་ད། ཡང་ཨིན་ཇི་འདི་ཚོས་yak milk་ལབ་ན་ང་ཚོ་ཕར་ཟུར་བརྗོད་རྒྱག་ཡ་འདྲ་རང་ད་མ་རེད། གཡག་ང་ཚོའི་སེམས་ཅན་རེད། དེ་ལ་ད་ག་ལབ་དགོས་རེད། དེ་ཡང་ཨ་རི་རང་གི་ཨ་རི་དང་ཁེ་ན་ཌ་གཉིས་ཆ་ལ་ཡ་དེ་འདི་ཡོད་རེད་བ། ཨོག་ཤེད་ཆེན་པོ་ཡོད་མཁན་ཅིག་ཡོད་བ། ག་ལབ་རེད་ཁྱེད་རང་ཚོ། བའི་སན་ཡོད་རེད་བ། ཨ་ནི་འདི་མ་ཡིན་པའི་སེམས་ཅན་གཞན་པ་ག་རེ་ཡོད་རེད། ཨེལཀ་དང་ཌི་ཡར་དང་མང་པོ་ཅིག་ཡོད་རེད་བ། ཨོ་ད་འདི་ཚོ་ཡང་ཧ་གོ་ཡ་གལ་ཆེན་པོ་འདུག་བ། ཡིན་ནའི་གཡག་ཟེར་མཁན་དེ་ད་བོད་ཀྱི་སེམས་ཅན་ད་ཡོད་ན་མེད་ན་འདི་རེད། ཨ་ནི་གཡག་ཕོ་བྱས། ཨ་ནི་འབྲི་འདི་མོ་བྱས། ཨ་ནི་འདི་མ་ནི་ཡང་དམིགས་བསལ་གྱི་ཞིང་རྨོ་ཞིང་ཁ་རྨོ་ཡག་དང་དེ་ལས་བོད་ནང་ལ་ཡང་མཛོ་དང་མཛོ་མོ་ཡོད་རེད། གཡག་འདྲ་བོ་བྱས་ཡང་གཟུགས་པོ་ཐོག་ནས་དེ་ཆུང་བ་བྱས། མཛོ་མཛོ་མོ་དེ་འདྲས་ཡོད་རེད། ད་བོད་ཀྱི་ཡང་དམིགས་བསལ་གྱི་ཐུན་མོང་མ་ཡིན་པའི་གཅིག་ག་རེ་ཡོད་ཟེར་ན། བོད་ཀྱི་ཨར་ཀི་ཊེག་ཅར་ར། ཁང་པ་ཞིག་གསོ་དེ་རྦད་དེ་མ་འདྲ་ཞེ་པོ་ཅིག་ཡོད་རེད། ད་དེའི་ཁང་པ་ཡི་བལྟས་པས་ན་ད་འདི་ནང་ལོགས་མང་པོ་ཅིག་སི་མེན་འདུག་བ། ས་ཕག་འདུག་བ། ཨ་ནི་ཤིང་བྱས། འགྱིག་སྤོས་དཀར་པ་ལ་སི་ཊིག་བེད་སྤྱོད་མང་པོ་བཏང་གི་འདུག་བ། འདི་ལ་སྟར་སྐུད་དང་ལྕགས་དང་ཟེ་ག་དང་མང་པོ་འདུག་བ། བོད་ཀྱི་ཁང་པ་ཞིག་རྒྱབ་ཡས་འདི་གཙོ་བོ་སྣ་ཁ་གསུམ་རེད། སྣ་ཁ་གསུམ་དེ་རང་བྱུང་ཁམས་རང་ནས། ཤིང་། རྡོ། ས། Wood, mud and stones. རང་བྱུང་ཁམས་རང་ནས་ཐོན་པའི་གི་རྒྱུ་རྐྱེན་གསུམ་འདི་གཅིག་པོ་གི་ཨ་ནི་ཁང་པ་རྒྱག་དགོས་རེད་ད། ཁང་པ་རྒྱག་མ་ཚོད་རྦད་དེ་འདྲ་གི་མ་རེད། ཅོ་ད་མིའི་གཟུགས་ཆུང་ད་ད་འདི་ག་ཆུང་ཆུང་འདུག་བ། ཨ་ནི་འདི་ཅོ་ད་དགོན་པ་ཅོ་ད་ག་ཚོད་ཆེན་པོ་འདུག་འདི་ད་ཚད་མ་རེད། པོ་ཏ་ལ་ལྟ་ད་ག་ཚོད་རྒྱ་ཆེན་པོ་ཡོད་རེད། པོ་ཏ་ལ་ཁྱེད་རང་ཚོ་ཤེས་ཀྱི་རེད་བ། པོ་ཏ་ལ་པར་མང་ཆེ་མཐོང་མྱོང་བ། པོ་ཏ་ལ་འདི་ནང་ལོགས་ལ་ཡ་ཁང་པ་1000་ཡོད་ལབ་དགོས་རེད་ད། འདི་ནང་ལོགས་ལ་ཡ་བཙོན་ཁང་ཡོད་རེད། འདི་ནང་ལོགས་ལ་ཡ་ཊེ་ཞ་རི། བོད་ཀྱི་མཛོད་ཁང་ཡོད་རེད། འདི་ནང་ལོགས་ལ་སློབ་གྲྭ་ཅིག་ཡོད་རེད། འདི་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་གི་ཕོ་བྲང་ཡོད་རེད། འདི་ནང་ལོགས་ལ་ཡ་བཀའ་བློན་རྣམ་པ་ཚོགས་སའི་གི་ཚོམས་ཁང་ཡོད་རེད། རེད་བ། འདི་ནང་ལོགས་ལ་ཡ་སྐུ་ཕྲེང་རིམ་བྱོན་གྱི་ཨ་ནི་མཛོད་ཁང་ཡོད་རེད། རེད་བ། འདི་མ་ཤོད་ལ་མ་ཐང་ག་རེ་བ། འདི་ནང་ལ་ཡ་ཨ་ནི་ཞོལ་ལ་ད་ཐང་ཡོད་རེད། བྱས་ཙང་འདི་འདྲ་བྱས་ཡོང་དུས་པོ་ཏ་ལ་ཁྱོན་ཡོངས་གཅིག་ནང་ཆ་ཚང་ཚུགས་འདུག་འདི་བརྒྱ་ཕྲག་བདུན་པར་བཟོས་རོགས། བརྒྱ་ཕྲག་བདུན་པ་ལ་བཟོས་བཞེངས་པ་འདི་ད་ཡིན་རེད། འདི་སྒང་ལ་ཡ་ཐོས་པ་བཞེངས་ཡ་དུ་བྱུང་ཡོད་རེད་དེ། ད་ལྟ་ཡིན་ནའི་ཕ་གི་གཟི་བརྗིད་ཆེན་པོ་ངོས་ནས་བཞེངས་ཏེ་བཞུགས་འདུག་བ། འདི་བོད་པའི་གི་ལག་རྩལ་རང་བཟོས་ཡོད་རེད་བ། བྱས་ཙང་འདི་འདྲས་འདུག་བ། ད་འདི་བོད་པའི་གི་དམིགས་བསལ་ཐུན་མོང་མ་ཡིན་པའི་གི་ཨར་ཀི་ཊེག་ཅར་རེད་བ། ད་འདི་ངས་ད་ལྟ་པར་ཅིག་བསྟན་གི་འདུག་འདི་ག་རེ། ག་རེ་ཤེས་ཐུབ་ངས། ག་རེ་འདི་ག་རེ། ག་རེ་རེད་འདི། ལབ་ཐུབ་ངེས་པས། འདི་ག་རེ། ཤེས་ངོ་རེ་ཁྱེད་རང་མང་ཚོགས་ལོ་གཞོན་པ་མང་ཤེས་ཀྱི་རེད། ག་རེ་ག་རེ་རེད་འདི། ག་རེ་ག་རེ། ག་རེ། ལོ་གཞོན་པ་འདི་ལ་ད་ག་རེ་འདི་ག་རེ། དཔེ་ཆ། རེད་བ། འདི་དཔེ་ཆ་རེད་བ། ཤེས་ཀྱི་པས། དཔེ་ཆ། དཔེ་ཤེས་ཀྱི་པས། འདི་ནང་དཔེ་ཆ་ཡོད་པས། ཨོ་དེ་འདུག་དེ། ད་ཆོས་ཆོས་འདུག་དེ་དེ། ད་ཆོས་ཆོས་འདུག་དཔེ་ཆ་རེད་བ། དཔེ་ཆ་རེད་བ། ངས་ཁ་སང་འདི་ང་དོན་སྐོར་སྐྱོད་བྱེད་པའི་སྐབས་ལ་ཨ་རིར་ཕྱིན་པ་རེད་བ། ཨ་རི་དམིགས་བསལ་ད་ལྟ་ཝ་ཤིང་ཊོན་ཌི་སི་ལ་སློབ་གྲྭ་དཔེ་ཆེན་པོ་ཞིག་ནང་བསྟན་པ་ཡིན་འདི། ཨ་རི་རང་གི་སློབ་ཕྲུག་ད་500། ཚོགས་ཁང་ཆེན་པོ་ཞིག་ནང་ལ་ཨ་རི་སློབ་ཕྲུག་500་ལ་འདི་བསྟན་པ་ཡིན། འདི་བསྟན་དུས་ངས་ཁོང་ཚོ་སྐད་ཆ་དྲིས། འདི་ག་རེ་རེད་བསམ་གྱི་འདུག་བས་ལབ་ཡིན། ཨ་ནི་གེ་སིས་ལབ་ག་ཕྱིན། བུ་མོ་ཆུང་ཆུང་ཅིག་གིས། འདི་ཤོ་པིང་མོལ་རེད་པས་ཟེར། ངས་ཟེར་ཧ་གོ་གོ་མ་རེད་བ། ཨ་ནི་ངས་འདི་ཞུ་དེ་ལ་ཡ། ཨེ་འདྲ་མ་རེད། འདི་ང་ཚོའི་གི་དཔེ་ཆ་རེད་ལབ་ཡིན། It's a textbook ལབ་ཡིན། Textbook ག་འདྲ་རེད་ཟེར། ཨ་ནི་ཕར་བསྟན་ཡོང་དུས་འདི་གླེགས་ཤིང་ལབ་ཀྱི་རེད། དཔེ་ཆ་འདི་ནང་ལོགས་དཔེ་ཆ་འདི་བརྟན་པོ་ཉར་ཡ་ཆེད་དུ་ཐོག་མ་དང་འོག་མ་ལ་ཡ་ཤིང་ཡོད་རེད། འདི་ཨ་ནི་གླེགས་ཤིང་བྱས། འདི་དཔེ་ཆ་གི་རིས་འབྲི་ས་དཔེ་རས་བྱས། འདི་ནང་ལ་ཡ་ཐོ་བྲི་ས། འདི་དཔེ་ཆ་འདི་མཛོད་རེད་པས། ག་རེ་8000པ་རེད་པས། དཔེ་ཆ་ག་རེ་རེད་པས། འདི་ཚང་མ་ཡིན་པ་བྱས། འདི་སྒང་ལོགས་ལ་ཡ་ཝོ་ལིའུམ་ག་རེ་ཡིན་པ། དཔེ་ཆ་འདི་གྲངས་ཚད་འདི་ག་བ་ཡིན་པ་ཚང་མ་འདི་ནང་འདུ་ཞིག་ལྟ་ཡ་ཡོད་རེད། བྱས་ཙང་དཔེ་ཆ་འདི་འདི་འདྲས་བྱས། འདི་དཔེ་མཛོད་རེད། དཔེ་མཛོད། བོད་ནང་གི་དཔེ་མཛོད་རེད། འདི་དཔེ་མཛོད་ཟེར་མཁན་དེ་ད་ག་ལ་ཞལ་འདོན་སྐྱོར་ཡ་གཅིག་པོ་མ་རེད། འདིའི་ནང་ལོགས་ལ་ཡ། འདིའི་ནང་ལོགས་ལ་ཨ་ནི་རིག་གནས་ཡོད་རེད། ཕི་ལོ་སོ་ཕི་ཡོད་རེད། འདིའི་ནང་ལོགས་ལ་ཨ་ནི་སྨན་དང་རྩིས་ཀྱི་སློབ་སྦྱོང་འདི་ནང་ཡོད་རེད། Medicine and Astrology ཡོད་རེད་འདི་ནང་ལ། འདི་ནང་སའི་ཀོ་ལོ་ཇི་ཡོད་རེད། སེམས་ཁམས་རིག་པ་སའི་ཀོ་ལོ་ཇི་ཡོད་རེད། རེད་བ། ཨ་ནི་འདི་ནང་ལིང་གུ་སི་ཊིག་སི་ཡོད་རེད། Study of language རེད་བ། ལིང་གུ་སི་ཊིག་སི་ཡོད་རེད། བྱས་ཙང་དཔེ་མཛོད་འདི་དཔེ་མཛོད་འདི་ག་ལ་བ་རེད། ཆོས་གཞན་པ་ནང་བཞིན་ཞལ་འདོན་སྐྱོར་འདུས་བཞག་ཡ་ནི་མ་རེད། དེ་ཚོ་གྲས་ནང་ལོགས་རིག་གནས་ཡོད་རེད། རིག་གནས་འདི་རྒྱ་གར་ནས་ཨ་ནི་བརྒྱ་ཕྲག་བདུན་པ་ནས་བརྒྱ་ཕྲག་12་བར་དུ། Between 7th to 12th century, in a span of 500 years, the Tibetans did the massive translation, annotation, and commentary. The amount of scholarship the Tibetans have achieved in 500 years, between 7th to 12th century, unprecedented. You will never see this amount of literature produced by Tibetans. Unprecedented and incomparable to any body of knowledge and literature in any part of the world. བོད་པས་ཀྱི་བརྒྱ་ཕྲག་བདུན་པ་ནས་བརྒྱ་ཕྲག་12་ནང་ལོགས་ལ་ཡ་དཔེ་ཆ་གཅིག་གི་ནང་ཆོས་ཀྱི་དཔེ་ཆ་རྒྱ་གར་ནས་གཅིག་བསྒྱུར་བ་དེ་གཅིག་བཏོན་ཡོང་དུས། ད་ལྟ་འཛམ་བུ་གླིང་ཁྱོན་ཡོངས་ལ་སུ་གང་ལ་མེད་པ་ཅིག་ང་ཚོའི་བོད་པའི་ཡོད་རེད་ད། ད་བརྒྱ་ཕྲག་12་ཀྱི་དམིགས་བསལ་ག་རེ་བྱས་ནས་ལབ་དགོས་རེད་ཟེར་ན། བརྒྱ་ཕྲག་12་ལབ་དུས་12th century འདིའི་སྐབས་ལ་རྒྱ་གར་ནང་ལ་ཡ་ནང་ཆོས་ལ་གཏོར་བཅོམ་ཞེ་པོ་བྱུང་རེད། ནང་ཆོས་གཏོར་བཅོམ་བྱུང་། ནང་པའི་གི་དགོན་པ་གྲྭ་ཚང་ཡ་གཅིག་གཏོར་དང་མ་གཏོར་ལོན་པ་དེ་དམིགས་བསལ་གྱི་ད་ལྟ་ནཱ་ལེནྡྲ་ཡུ་ནི་ཝར་སི་ཊི། ནཱ་ལེནྡྲ་གཙུག་ལག་སློབ་གཉེར་ཁང་ལ་ཡ་གཏོར་ནི། ད་ཁྱེད་རང་ཚོ་ད་ལྟ་འགའ་ཤས་ཅིག་ད་ནཱ་ལེནྡྲ་གནས་མཇལ་འགྲོ་མྱོང་ཡོད་རེད། ལོ་རྒན་པ་ཡིན་ནའི་ཏན་ཏན་ནཱ་ལེནྡྲ་ལ་ཡ་གནས་མཇལ་ཕྱིན་ཡོད་རེད། ནཱ་ལེནྡྲ་ལ་ད་ལྟ་ཕར་བལྟས་ན་གྱང་རོགས་ཆེན་མོ་དེ་ཡོད་མ་རེད། Nalanda at one point of time was the biggest and richest universities in the world. At one point of time, but it was destroyed. And the libraries in Nalanda University burned for months and months. But before it happened, it was the Tibetans who went to India, studied Indian languages, and translated some of the most important Buddhist texts from Sanskrit, Pali into Tibetan, and therefore today it's only in Tibetan language that you will see the largest Buddhism reached China and it reached all other places. Buddhism reached Tibet last. We were the last of Buddhist followers to receive Buddhism from India, although we were just next to each other. But because of the Himalayas, Buddhism never went over the Himalayas to Tibet. It was the Tibetans who went down into the Himalayas, crossed Nepal into India, and then received and brought that knowledge to Tibet. You see, what Galileo was doing with his telescope was Isaac Newton was doing with gravity. Tibetans were dealing with mind life, mind science. See, this is what the Tibetans have achieved. ད་དེ་འདྲའི་བྱས་ནས་དཔེ་ཆ་འདི་ཚོ་བལྟས་ཡོང་དུས། ད་ལྟ་དུས་ཚོད་ལ་བལྟས་ཡོང་དུས་ཅིག་བོད་པའི་གི་དཔེ་དེ་ཡིད་མ་ཆེས་དེ་འདྲའི་ཤེས་འདུག་བ། ད་ཡིན་ནའི་འདི་གནས་ཚུལ་ཤེས་ཡ་གལ་ཆེན་པོ་འདུག་བ། ལོ་གཞོན་པའི་ནང་ང་ཚོ་བོད་པ་ལ་དུ་ད་རྒྱ་མིས་བོད་བཙན་གནོན་བྱས་རེད། ང་ཚོ་འུ་ཐུག་པོ་རེད་བ་ཅིག་ཨེ་འདྲས་མ་རེད། བོད་པའི་གི་ལོ་རྒྱུས་ནང་ལོགས་ལ་ཡ་དཔེ་དེ་ཡིད་མ་ཆེས་ཡ་གི་ཨ་ནི་སློབ་སྦྱོང་དང་དཔེ་ཆ་ཉར་བྱས། ད་འཛམ་གླིང་ཁྱོན་ཡོངས་ཀྱི་སློབ་སྦྱོང་ཡོད་ན་མེད་ན་འདི་ནིའུ་ཀི་ལི་ཡར་སའེན་སི་མ་རེད། མའིན་ཌི་སའེན་སི་རེད། མང་པོ་ཅིག་གིས་ལམ་སང་དུ་ནིའུ་ཀི་ལི་ཡར་སའེན་སི་ཞེ་པོ་ཅིག་རེད་ལབ་ད། མའིན་ཌི་སའེན་སི་དེ་ནིའུ་ཀི་ལི་ཡར་སའེན་སི་ལས་གལ་ཆེ་རེད། ནིའུ་ཀི་ལི་ཡར་སའེན་སི་གིས་ཕྱིའི་དངོས་པོ་འགྱུར་བ་བཏང་ཐུབ་ཀྱི་རེད། མའིན་ཌི་སའེན་སི་གི་ཐོག་ནས་སོ་སོའི་སེམས་པ་བཅུན་ནས་སེམས་པའི་ནང་ལོགས་ཀྱི་ཞི་བདེ་བསྐྲུན་ཐུབ་པའི་གི་ནུས་པ་དེ་མའིན་ཌི་སའེན་སི་ལ་ཡོད་རེད། འདི་ད་ད་ལྟ་འཛམ་བུ་གླིང་ཁྱོན་ཡོངས་ལ་བལྟས་དུས་ཡོད་ན་མེད་ན་གཅིག་ད་བོད་པའི་གི་ཡང་དེ་ཡོད་རེད། བྱས་ཙང་རྒྱལ་བ་རིན་པོ་ཆེ་ཡང་སེ་གསུང་གི་འདུག་བོད་ཡིག་སྦྱང་། བོད་སྐད་སྦྱང་ཟེར་ན། བོད་སྐད་བོད་པའི་ནང་ཆོས་འདི་ཨ་ནི་བོད་ཡིག་ནང་ལ་ཡོད་རེད་ཟེར་བྱས་འདི་གསུང་གི་འདུག་བྱས་ཙང་འདི་གལ་ཆེན་པོ་རེད། བྱས་ཙང་འདིའི་བོད་ཡིག་ཅིག་འདུག་བ། ད་མང་པོ་ཅིག་གིས་དེང་སང་ད་ཉམས་ཞིབ་བྱས་ནས་གནས་ཚུལ་མ་འདྲ་ཅིག་བཤད་ཀྱི་ཡོད་རེད་དེ། ད་ལྟ་མང་པོ་ཅིག་ག་སོང་འདིའི་བོད་ཡིག་འདི་བརྒྱ་ཕྲག་བདུན་པ་ལ་ཡ་ཨ་ནི་རྒྱ་གར་གྱི་སྐད་ཅིག་ལ་ཡ་དཔེ་བལྟས་བྱས་ཨ་ནི་ཟུར་བཞག་བྱས་ཐོན་མི་སམ་བྷོ་ཊས་ཨ་ནི་བོད་ཡིག་བྲིས་སྲོལ་ཅིག་འགོ་ཚུགས་པ་རེད། ང་ཚོ་བོད་ཡིག་བྲིས་སྲོལ་བརྒྱ་ཕྲག་བདུན་པ་ནས་འགོ་ཚུགས་པ་ནས་བྱས་ནས་ཨ་ནི་བརྒྱ་ཕྲག་12་བར་དུ་ལོ་500་ནང་ལོགས་ལ་ཡ་བོད་ཡིག་ཡིག་གཟུགས་བཟོས་པ་མ་ཚད། ཨ་ནི་བརྡ་སྤྲོད་བཟོས་པ་མ་ཚད། ཨ་ནི་སྐད་སྒྱུར་བ་དེ་ག་མང་པོ་བྱས་ཡོད། བྱས་ཙང་གཅིག་ཡག་པོ་བལྟ་ཡོང་དུས་དེ་ཧང་སང་ཡ་རེད་དོ། འཛམ་གླིང་ནང་ལོགས་ལ་ཡ་དཔེར་ན་ཨི་ཇིབ་ཀྱི་སྐད་ཡིག་དང་གཅིག་རྒྱ་ནག་གི་སྐད་ཡིག་དང་གཉིས། Latin and Greek ར་ཡོ་རོབ་ཀྱི་སྐད་ར། དེ་ནང་བཞིན་རྒྱ་གར་གྱི་སན་སི་ཀྲིད་དང་པཱ་ལི་ར། མང་པོ་ཅིག་བལྟ་ཡོང་དུས་སོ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 ་སྐད་དེ་ཚོ་དཔེ་དེ་ལོ་སྟོང་ཕྲག་མང་པོ་འགྲོ་གི་འདུག་བ། སོ་སོའི་སྐད་ནང་། བོད་ཡིག་ནང་ལ་ཡ་བྲིས་ཡ་དང་འདི་བོད་ཡིག་འདི་བརྒྱ་ཕྲག་བདུན་པ་རེད་དོ། ང་ཚོ་ང་རང་ཚོ་དངོས་སུ་ཡག་པོ་བལྟས་ཡོང་དུས་བོད་ཡིག་ཡིག་གཟུགས་བྲིས་ཡ་དང་བརྡ་སྤྲོད་འདི་གསར་པ་ཞིག་རེད་འདུག་བ། ཡིན་པ་ཡིན་ནའི་ཨ་ནི་ད་ཉམས་ཞིབ་དང་བོད་ནང་ལ་ཡ་དེབ་དཔེ་རྩོམ་བསྒྱུར་ཡ་བྱས་ཏེ་ཤུགས་ཆེ་ཤོས་ཞེ་པོ་ཅིག་བྱུང་ཡ་དེ་བོད་པའི་ཆེད་དུ་དེ་ཞེ་པོ་ཅིག་འཇོན་ཐང་བྱུང་འདུག་བ། བྱས་ཙང་འདིའི་ཡང་ཐོག་ནས་ང་ཚོ་བོད་པ་ཡིན་ཟེར་བྱས་སྤོབས་པ་བྱེད་དགོས་དེ་དམིགས་བསལ་རྒྱུ་མཚན་ཅིག་འདུག་བ། ད་ང་ཚོ་ད་ལྟའི་གནས་སྐབས་ལ་ད་ང་ཚོ་རྒྱ་གར་ལ་ཡ་ཅིག་སྐྱབས་བཅོལ་བྱེད་ཅིང་བསྡད་བྱས་ནས་དཔེ་ཁག་པོ་ཡོད་རེད། ཡིན་ནའི་དུས་གཅིག་ལ་ང་ཚོ་རང་བཙན་ལྡན་པའི་རྒྱལ་ཁབ་རེད། དུས་གཅིག་ལ་ཡ་ང་ཚོ་ང་རང་ཚོའི་རྒྱལ་ཁབ་རང་བཙན་ཡོད་པ་ཚོས་སོ་སོའི་ཊམ་ཀ་ཡོད་རེད་དེ། དེ་སྲང་བྲིས་འདུག་བ། འདི་བོད་ཀྱི་དངུལ་རེད། དངུལ། བོད་ཀྱི་དངུལ་འདི་ད་ཁྱེད་རང་ཚོ་ད་ལྟའི་ཁེ་ནེ་ཌི་ཡན་ཌོ་ལར་བེད་སྤྱོད་གཏོང་གི་རེད་བ། དུས་གཅིག་ལ་བོད་ཀྱི་སོ་སོའི་དངུལ་བེད་སྤྱོད་གཏོང་བྱས་ཏེ་སྲང་ལབ་ཡ་དེ་འདི་ཤོག་ལོར་ཡོད་རེད། ཊམ་ཀ་ཡོད་རེད། འདིའི་ཚོང་བེད་སྤྱོད་བཏང་བྱས་འབྲུག་དང་བལ་ཡུལ། རྒྱ་གར། རྒྱ་ནག་ལ་ཚོང་བེད་སྤྱོད་བཏང་བྱས་འདི་བོད་པའི་གི་དངུལ་འདི་ཤོག་ལོར་དུ་བེད་སྤྱོད་བཏང་ཡོད་རེད། ད་དེང་སང་ཡོད་མ་རེད། ག་རེ་རྒྱ་མིས་བོད་བཙན་གནོན་བྱས་ནས་ད་ང་ཚོ་སོ་སོའི་དངུལ་བེད་སྤྱོད་བཏང་ཡོད་མ་རེད། ཡིན་པ་སོང་ད་དེང་སང་དུས་མང་པོ་ཅིག་ཨ་ནི་ཅ་ལག་རྙིང་པ་བཙོང་མཁན་དང་ཨ་ནི་མིའུ་ཛི་ཡམ་ནང་སླེབས་དེར་ད་ང་ཚོ་ཤོག་ལོར་འདུག་བ། བྱས་ཙང་འདིའི་མཉམ་དུ་ངས་མང་ཆེ་ག་རེ་ལབ་དགོས་ཟེར་ན། ད་ང་ཚོ་ལོ་གཞོན་པ་དེ་ཚོས་མུ་མཐུད་བྱས་སོ་སོའི་རྒྱལ་ཁབ་ཀྱི་རང་དབང་རང་བཙན་ཇུས་ཏ་ལ་ཤུགས་མ་བརྒྱབ་ན། ཨ་ནི་འདི་འདྲ་བྱས་བྱས་ལྷག་ན། ཨ་ནི་མ་འོངས་པ་ལ་ག་རེ་བྱ། ད་འདི་ད་ལྟ་ནེ་ཊིབ་ལབ་ནི་གཅིག་འདུག་བ། ས་གནས་ས་ཐོག་གི་ཡོད་དེ་ངས་མི་འདུག་བ། ཨོ་འདི་འདྲ་བོ། རྗེས་མ་མི་ག་ལབ་ར། ཨོ་སྔོན་མ་སྔོན་མ་དེ་ལ་ཡ་ནེ་ཊིབ་ལབ་མཁན་མི་གཅིག་ཡོད་རེད་ལབ་གི་འདུག་བ། འདི་འདྲ་བོ། སྔོན་མ་སྔོན་མ་ཁོ་ཚོ་མི་གཞན་པ་ལབ་གི་རེད། ད་སྔོན་མ་སྔོན་མ་ཊི་བེ་ཊན་ལབ་མཁན་མི་གཅིག་ཡོད་རེད། ཨ་ནི་ཁོ་ཚོ་ཨེ་འདྲ་ཡོད་ལ་ང་ཚོའི་པར་རེ་འགྲེམས་སྟོན་ཁང་སླེབས་འོང་ད། འདུག་བ། བྱས་ཙང་ང་ཚོ་གཟབ་གཟབ་བྱེད་པར་ད། ལོ་གཞོན་པ་ཚོ་ད་རྒན་པ་དེ་ཚོས་ང་ཚོ་སློབ་གསོ་བྱས་ཏེ་ང་ཚོས་ལོ་གཞོན་པ་སློབ་བྱས་ནས་ད་སོ་སོའི་རྒྱལ་ཁབ་དང་མི་རིགས་དོན་དག་ལ་ཡང་དཀའ་ལས་བརྒྱབ་སློབ་སྦྱོང་བྱས། ཨ་ནི་སོ་སོའི་རྒྱལ་ཁབ་རང་དབང་རང་བཙན་དོན་དག་ལས་ཀ་བྱས་ཏེ་དཔེ་གལ་ཆེན་པོ་རེད་བ། འདི་མ་བྱས་ན་ཨ་ནི་རྗེས་མ་ང་ཚོའི་པར་མིའུ་ཛི་ཡམ་ནང་སྟོན་ཡོང་གི་རེད། རེད་བ། བྱས་ཙང་དུས་གཅིག་ལ་ང་རང་ཚོའི་བཀྲམ་ཁ་ཡོད་རེད། དུས་གཅིག་ནང་ལ་ང་ཚོའི་དེ་སྦྲག་ཐོག་ནས་ཡི་གེ་བཏང་ཡ་ཡོད་རེད་དེ། ལྷ་ས་པོ་སི་ཊི་ཨོ་ཕི་སི་བྲིས་འདུག་བ། ཡི་གེ་བཏང་དགོས་རེད། ཡི་གེ་དེ་ཚོ་བལ་ཡུལ་ལ་བཏང་གི་ཡོད་རེད། ཀ་ལིམ་པོང་རྡོ་རྗེ་གླིང་སྒང་ཏོག་དོ་བ་ལ་ཡི་གེ་བཏང་གི་ཡོད། དེ་འདྲས་བྱེད་དགོས། ང་ཚོ་ང་རང་ཚོའི་སྦྲག་ཁང་ཡོད་རེད། ཡི་གེ་བཏང་ཐུབ་ཀྱི་ཡོད། ང་ཚོ་ང་རང་ཚོའི་པུ་ལིས་ཡོད། དམག་མི་ཡོད། ང་ཚོའི་དམག་མི་གཅིག་དང་ཉི་ཧོང་གི་ཇ་པན་གྱི་སྦྱོང་བརྡར་སྤྲད་ཀྱི་ཡོད་རེད། ང་ཚོའི་པུ་ལིས་དེ་དབྱིན་ཇི་གི་སྦྱོང་བརྡར་སྤྲད་ཀྱི་ཡོད་རེད། ང་ཚོ་ང་རང་ཚོའི་རྒྱལ་ཁབ་རང་བཙན་ཡིན་པའི་གི་རྒྱལ་དར་ཡོད་རེད། དུས་གཅིག་ལ་ང་ཚོ་རང་བཙན་རེད། རང་བཙན་ཡིན་པ་མ་ཚད་རྒྱལ་ཁབ་ཚང་མས་ཀྱི་བརྩི་གི་ཡོད་རེད། བྱས་ཙང་འདི་ཤེས་དགོས་ཡ་གལ་ཆེན་པོ་འདུག་ང་ཚོ་ད་ག་ཅིག་ཞེན་ཁོག་ཐོག་ནས་ང་ཚོ་བོད་པ་རེད། དུས་གཅིག་ལ་རང་བཙན་རེད་ལབ་དགོས་མ་གཏོགས་ལོ་རྒྱུས་ནང་ནས་བཤད་འདུག་བ། པར་སྟོན་འདུག་བ། ཨ་ནི་འདི་དེ་ང་ཚོ་དེ་བོད་རྒྱལ་དར་འདུག་བ། འདི་པར་འདི་ཕལ་ཆེར་ངས་ནོར་མེད་ན་1934་གི་པར་རེད། 1934་གི་པར་རེད་དེ། ཨིན་ཇི་གཅིག་གི་པར་རྒྱབ་རྒྱུ་རེད། བྱས་ཙང་འདི་རྒྱལ་དར་ཅིག་འདུག་བ། ད་ཁྱེད་རང་ཚོ་ད་འདི་ན་ཡོད། བྱས་ཙང་བོད་རྒྱལ་དར་འདི་1916་ལ་བཟོས་རྒྱུ་བོད་རྒྱལ་དར་འདི། རྒྱལ་བ་སྐུ་ཕྲེང་13་པས། 1916་སྐབས་ཀྱི་རྒྱལ་དར་འདི་ད་ལྟ་དུས་བལྟས་ཡིན་པའི་སྐབས་ལ། རེད་བ། རྒྱལ་དར་འདི་1916་ལ་བཟོས་པ་རེད། 1916་བཟོས་པའི་སྐབས་ལ། འཛམ་གླིང་ཁྱོན་ཡོངས་ལ་ཡ་First World War་དམག་ཆེན་དང་པོ་འགྲོ་བཞིན་པའི་སྐབས་རེད། དམག་ཆེན་དང་པོའི་སྐབས་ལ་རྒྱལ་ཁབ་མང་ཆེ་རང་བཙན་མ་རེད། ཨ་ཧྥེ་རི་ཀ་ལུང་པ། རྒྱ་གར། དཔེ་ཅན་ཁེ་ན་ཌའི་རང་བཙན། ཁེ་ན་ཌ་རང་བཙན་ག་དུས་ཐོབ་རག་གི་ཡོད། ཁེ་ན་ཌ་རང་བཙན་ག་དུས་ཐོབ་རེད། 18་རེད། ཁེ་ན་ཌ་གི་ད་ལྟ་རྒྱལ་དར་ཅིག་ཡོད་བ། ད་ལྟ་ལོ་མ་ཡོད་གི་ཞུ་བ། འདི་1965་རེད་དོ། ཁེ་ན་ཌ་གི་རྒྱལ་དར། ང་ཚོ་རང་བཙན་རྒྱལ་དར་ཡོད་རེད་ད། འདི་སྐབས་ལ་ཁྱེད་ཚོ་ཁེ་ན་ཌ་གི་ལོ་མ་མང་པོ་ཡོད་གི་ཡོད་མེད་རྒྱལ་དར་ཞུ་བ། འདི་སྐབས་ལ་ཡོད་མ་རེད། ང་ཚོ་ང་རང་ཚོ་རྒྱལ་དར་ཡོད་རེད་རང་བཙན། དུས་ཚོད་འདི་འདྲ་ཅིག་རེད། འདུག་བ། ཨ་ནི་འདི་ང་ཚོས་ཤེས་དགོས་མ་རེད་ད། National Geographic་གིས་ཤེས་དགོས་རེད་དེ། National Geographic September 1934 Flags of the World། འདུག་བ། དེའི་ནང་ལ། Page 383་གི་བོད་རྒྱལ་དར་ཡོད་རེད། འདུག་བ། དུས་གཅིག་ལ་ང་ཚོ་རང་བཙན་རེད། རིམ་པ་མ་ཚད་ང་ཚོའི་རང་བཙན་ཡིན་པ་འདི་རྒྱལ་ཁབ་མང་པོ་ཅིག་གིས་ངོས་འཛིན་བྱེད་དགོས་རེད། འདུག་བ། བྱས་ཙང་འདི་འདྲས་རེད། ཨ་འདི་ང་ཚོའི་དེ་ཕྱི་སྲིད་ལས་ཁུངས། བ། ཕྱི་སྲིད་ལས་ཁུངས། འདི་ནས་བོད་གཞུང་ནས་ཨ་ནི་ཕྱི་སྲིད་ལས་ཁུངས་བརྒྱུད་ནས་རྒྱལ་ཁབ་ནང་མང་པོ་ཞིག་མཉམ་དུ་འབྲེལ་བ་བྱེད་འདུག་ག་སོག་པོ་མཉམ་དུ་ཆིངས་ཡིག་བཞག་ཡོད། ད་ལྟ་མོང་གོ་ལི་ཡ་འདི་ཨུ་ལན་པ་ཏོར་རྒྱལ་ས་རེད་དོ། འདི་རང་བཙན་ལྡན་པའི་རྒྱལ་ཁབ་རོ། སོག་པོ་མཉམ་དུ་བོད་ཆིངས་ཡིག་བཞག་ནས་ཨ་ནི་བོད་ཀྱི་སོག་པོ་རང་བཙན་ཡིན་པ་དང་སོག་པོས་ཀྱི་བོད་རང་བཙན་ཡིན་པའི་གི་ངོས་འཛིན་བྱས་པའི་གི་ལོ་རྒྱུས་ཡོད་དེ། 1913་གི་འདི་རེད། ཡིག་ཆ་རེད། འདི་1914་གི་ཡིག་ཆ་རེད། Delhi, 24th March 1914། འདིའི་ཡིག་ཆ་འདི་McMahon Treaty་ལབ་དེ་རེད། McMahon Treaty་འདིའི་ནང་ལོགས་ལ་ཡ་ག་རེ་བཟོས་ཡོད་རེད་ཟེར་ན། བོད་དང་དབྱིན་ཇི་གཞུང་མཉམ་དུ་གན་རྒྱ་བཞག་ནས་ད་ལྟའི་གི་རྟ་དབང་རྫོང་ཅིག་འདུག་ཨ་རུ་ན་ཅལ་ཁུལ་ཆ་ཚང་ཅིག་ཨ་ནི་རྒྱ་གར་གྱི་ཆ་ཤས་ལ་ཡ་བོད་ཀྱི་ངོས་འཛིན་བྱས། དབྱིན་ཇི་གཞུང་གི་ངོས་འཛིན་བྱས་ནས་འདི་འདྲས་ཀྱི་མཚན་རྟགས་བརྒྱབ་པའི་གི་རེད། ད་ལྟ་རྒྱ་གར་གྱི་ཨ་རུ་ན་ཅལ་དེ་རྒྱ་གར་ཡིན་ལབ་གི་འདུག་བ། ཁྱེད་རང་ཚོ་ཨ་རུ་ན་ཅལ་ཏེ་ཛུ་མེའོ་བསྟན་འཛིན་སྒང་ནས་ཡོད་པས་མི། དེ་ཡོད། ཨོ་ཁྱེད་ཚོ་འགའ་ཤས་འདུག་བ། ཨོ་འདི་ད་ལྟ་རྒྱ་གར་གྱི་སོ་སོ་ཡིན་ལབ་དགོས་རེད་ད། རྒྱ་མི་གིས་ཁོ་རང་ཚོ་ཡིན་ལབ་དགོས་རེད། ནི་རྒྱ་མི་གིས་ཁུངས་སྐྱེལ་ཟེར་ག་རེ་ན། འདི་སྔོན་མ་བོད་ཀྱི་ཆ་ཤས་རེད། ཨ་ནི་བོད་འདི་ཁོང་ཚོའི་ཆ་ཤས་ཡིན། འདི་ཡིན་པ་སོང་ཙང་ཨ་ནི་ཁོང་ཚོའི་རིག་པའི་གྲུབ་འབྲས་འདི་ཐོག་ནས་ཨ་ནི་ཁོང་ཚོའི་ཆ་ཤས་ཡིན་ལབ་ཀྱི་འདུག་ཡག་པོ་བལྟས་དུས་བོད་ཀྱི་1914་ལ་ཨ་རུ་ན་ཅལ་འདི་གང་ཚང་ཅིག་ཁྲིམས་ཐག་གཅོད་མཐོན་པོའི་ངོས་ནས་རྒྱ་གར་ཆ་ཤས་བཟོས་ཡོད། 1914་ལ། བྱས་ཙང་འདི་ག་ཟིག་གི་ཐག་གཅོད་བྱས་འདུག་ག་འདི་ཉེ་ཆར་ད་ལྟ་ཨ་རིའི་གཞུང་གིས་ཨ་རུ་ན་ཅལ་འདི་ཨ་ནི་རྒྱ་གར་ཆ་ཤས་རེད་ཟེར་བྱས་གྲོས་ཆོད་བཞག་སོང་ཉེ་ཆར་རང་། བྱས་ཙང་འདི་གི་ཐོག་ནས་ག་རེ་སྐྱེ་ཡོད་རེད། ཨ་རིའི་གཞུང་གིས་འདིའི་སྐབས་ལ་1914་སྐབས་ལ་བོད་རང་བཙན་ཡིན་པ་མ་ཚད་བོད་ལ་ཡ་ཐག་གཅོད་འདི་འདྲ་བྱས་ཡོད་པའི་དབང་ཚད་ཡོད་པ་དེ་ངོས་འཛིན་བྱེད་ཀྱི་འདུག་བ། བྱས་ཙང་དེ་ཚོའི་ཕྲན་ང་ཚང་མས་ཀྱི་ཤེས་དགོས་ཡ་དཔེ་གལ་ཆེན་པོ་རེད། བོད་པ་ཅིག་ཡིན་པ་སོང་ཙང་། ད་བོད་ལ་ཡ་དམིགས་བསལ་གྱི་འབྲུ་རིགས་ཅིག་ཡོད་རེད། ད་བོད་ནང་ལ་འབྲས་ད་རྩ་བ་ཉིད་ནས་མ་སྐྱེ་མཁན་ཡིན་མ་རེད། ཕལ་ཆེར་མར་ཀོང་པོ་མཚོ་སྣ་ས་དྲོ་ས་ལ་ཡ་ཏོག་ཙམ་སྐྱེ་གི་ཡོད་རེད། མང་ཆེ་བོད་ཀྱི་ཟ་འབྲུ་ཡོད་ན་མེད་ན་འདི་ནས་རེད། ནས། ནས་ཟེར་ནས། འབྲུ་ལ་འབྲུ། ནས་རེད། འདི་ནས་འདི་སྐྱེས་པ་ཡིན་ན་ལྗང་པ་འདི་ཨེ་འདྲས་ཅིག་ཡོད་རེད། ཨ་ནི་ཁོ་འབྲུ་དེ་ཕར་བཏོན་པ་ཡིན་ན་འབྲུ་ཨེ་འདྲས་བྱས། དེ་གྲོ་མ་རེད། འདི་wheat མ་རེད། བར་ལི། ཨིན་ཇི་ནང་ལ་བར་ལི། ད་ལོ་གཞོན་པ་ཚོ་ཉན་ཨ། ང་ཤུལ་ལ་འགོ་ནས་ངས་སྐད་ཆ་དྲིས་ཀྱི་རེད་ད། ལོ་གཞོན་པ་ཚོ་ངས་འགོ་ནས། I'm going to do a revise. I'm going to ask you questions. So try to remember names in Tibetan, English, whatever. Yeah. Also numbers and certain years to demarcate. Yeah. So remember. Yeah. འདི་ནས་ཡིན་པ་མ་ཚད་ནས་དམིགས་བསལ་གྱི་ཐུན་མོང་མ་ཡིན་པའི་མ་འདྲ་བ་ཅིག་ཡོད། འདི་ལ་ནས་སྔོན་པོ་ལབ། It's called blue barley in English. Especially because it's nutritious and it's delicious to eat. Especially when you roast it, ground it into powder. རྩམ་པ་བཟོས། དེ་ནང་ལ་མར་ཏོག་ཙམ་བརྒྱབ། ཆུ་ཞིབ་ཏོག་ཙམ་བརྒྱབ། པ་ཟ་ན་ཞིམ་པོ་ཞེ་པོ་ཅིག་ཡོད་རེད་དེ། ཨོ། བྱས་ཙང་འདིའི་འབྲུ་དེ་ལ་འབྲུ་སྔོན་པོ་ལབ། Blue barley ལབ། ཧ་གོ་སོང་། ཧ་གོ་སོང་རོ། You remember? Yeah? You sure? You remember? Yeah? I'm gonna come back to it and ask you questions about it. Yeah? བྱས་ཙང་འདི་ཉན་ཨ། ཨོ་བྱས་ཙང་འདིར་ད་དེ་གསོལ་ཇ། གསོལ་མར། འདི་ལོ་གཞོན་པའི་ནང་ཤེས་མཁན་ཡོད་པས། འདི་ཀོ་བ་ཞིག་འདུག་ཨ། ཨོ་འདི་ལ་ག་རེ་ལབ་ཀྱི་རེད། ལོ་གཞོན་པ་ནང་ཤེས་མཁན་ཡོད་པས། འདི་ག་རེ་ལབ་ཀྱི་རེད། འདི་ཀོ་བ་ཞིག་འདུག་ཨ། ག་རེ་ལབ་ཀྱི་རེད་འདི་ལ། མིང་ཅིག་ཡོད་རེད་ད། ཨ། ག་ས། མེ་ཏོག་མེ་ཏོག་མ་རེད། མེ་ཏོག་མ་རེད། གཞན་པ་ཤེས་མཁན་ཡོད་པས། ཤེས་མཁན་ཡོད་པས། ཤེས་མཁན་ཡོད་པས། ད་རྒན་པ་ནང་ནས་གཅིག་གསུངས་དང་། འདི་ལོ་གཞོན་པ་ཚོ་གོ་ཡ་ཁྱད་པར་ཡོད་རེད། རྒན་པ་ནང་སུ་གསུངས་པས། ཡ། པགས་ཀོ། ཐང་ཀོ་རེད། ཐང་ཀོ་རེད། ད་ཡང་འདིར་ད་བོད་ནང་ལ་ཡ་ས་ཆ་མ་འདྲ་མ་འདྲ་ཡང་སྐད་གདངས་མ་འདྲ་མ་འདྲ་ཚིག་ཡོད་རེད་བ། གཙོ་བོ་དེ་མང་ཆེ་གིས་ད་ཐང་ཀོ་རེད། ཐང་ཀོ་འདི། འོ་ལུག་པགས་པ་བཟོས་ཡོད་བྱས། འདི་ན་པགས་འདུག་བ། པགས་བརྫིས་བཞག་འདུག་བ། ད་ཁོ་ཚོ་དེ་པགས་འདི་ན་པགས་བརྫིས། ཨ་ནི་སྐུད་པ་ཅིག་བསྡམས། མཉམ་དུ་སྐྱེས་པ་ཟས་བྱས་འགྲོ་ཡོང་དུས། ཨ་ནི་གཡག་རྫི་ལུག་རྫི་ག་རེ་བྱེད་འོག་ནས་ཟ་ཆོག་ཆོག་ཡོད། ད་སེམས་ཁྲལ་ཡོད་མ་རེད། ད་ཤེས་ས་རེད། འདི་ཐང་ཀོ་འདི། It's a leather pouch. In this you have your པགས ready. རེད་བ། འདི་ལ་ག་རེ་ཟ། ཐང་ཀོ། ཐང་ཀོ། དྲན་པ་སོས་ས་རེད། ཐང་ཀོ། ངས་ཤུལ་སྐད་ཅིག་རེད་ད། ཐང་ཀོ་ཤེས་ས་རེད། ཨོ། འདི་ག་རེ། སི་པན་མ་འདུ། ཨོ་ད་པགས་དང་སི་པན་མ་འདུ་བྱུང་ན་ད་དཔེ་ས་ད། ཨོ་འདི་འདྲ་རེད། བྱས་ཙང་ད། ད་འདི་བོད་ཀྱི་ལོ་རྒྱུས་རེད། ད་ང་ཚོ་མཐོང་སོང་ང་། བོད་ལ་འདི་ས་ཆ་རྒྱ་ཆེ་ཆུང་ག་འདྲ་འདུག་འབྲུ་ག་རེ་སྐྱེ་གི་འདུག་ཕ་གི་ནང་ལ་ཡང་ནང་ཆོས་ག་འདྲ་དར་ཤག་ཁང་པ་ག་འདྲ་རྒྱག་མཐོང་སོང་ང་། ཨོ་འདི་རྒྱལ་ཁབ་ད་བོད་ལ་ནོ་འདི་རེད་ད། འདིའི་རྒྱལ་ཁབ་འདི་སྒང་ལ་ཨ་ནི་རྒྱ་མི་གིས་བཙན་འཛུལ་བྱས་རེད། 1949ལ། So in 1949, when China became communist country, they then led invasion of Tibet. 1949. 1949ལ་རྒྱ་ནག་གང་ལ་དམར་ཤོག་ཆགས་ར། ཁོང་ཚོས་བོད་ནང་ལ་ཡ་བཙན་འཛུལ་བྱས་ནས། ཨ་ནི་ཆེད་དུ་མའོ་ཙེ་ཏུང་གི་པར་དེ་འཁྱེར་ཡོང་། ཨ་ནི་དམག་མི་དེ་ཚོ་ཚུར་ཡོང་། མེ་མདའ་འཁྱེར། བོད་པ་ལ་ཞེད་སྣང་བསྐུལ། ས་ཆ་འགའ་ཤས་ལ་ལམ་ཁ་བརྒྱབ། ཟམ་པ་བརྒྱབ། ཨ་ནི་ག་ཚོད་ལམ་ཁ་དང་ཟམ་པ་ད་ག་རང་ཁོ་རང་ཚོ་དམག་མི་ཁྲིད་ཡོང་ལ་བེད་སྤྱོད་བཏང་། ཨ་ནི་བོད་དེ་འདི་འདྲ་བྱས་ནས་བཙན་འཛུལ་བྱས་རེད། འདུག་བ། བྱས་ཙང་འདི་1949ལ་བྱུང་བ་རེད། ཧང་སང་། ད་དེ་ནས་འདི་1959གི་པར་རེད། འདི་རེད། 1959། 1959ལ་ད་ཁ་ཆེ་ན་49ལ་གི་རྒྱ་མི་འཛུལ་ཡོང་སོང་ཙང་ས་ཆ་ཁག་མང་པོ་ཅིག་ལ་ཡ་ཨ་ནི་འཛིང་རེས་ཤོར་ཡོད་རེད། ས་ཆ་མང་པོ་ཅིག་ལ་ཡི་བོད་པ་ལ་བརྙས་བཅོས་བཏང་བྱས་དགོན་པ་མེ་བརྒྱབ་པ། མི་བསད་པ། ཨ་ནི་བླ་མ་འདི་ཚོ་ལ་རྦད་དེ་མནར་གཅོད་བཏང་བ། བཙོན་ལ་བཅུག་པ། ཨ་ནི་ཞེ་པོ་ཅིག་གི་དཀའ་ངལ་བྱུང་ཡོད་རེད། འདི་མ་སོང་ཙང་ད་བོད་པའི་གི་བསམ་བློ་ལ་འཁོར་བྱས། ཨ་ནི་ལྷག་པར་དུ་1959ལ་ཨ་ནི་ད་ལྟ་ནམ་རྒྱུན་ང་ཚོ་གསུམ་བཅུའི་དུས་དྲན་འགྲོ་གི་ཡོད་བ། གསུམ་བཅུའི་དུས་དྲན་ཟེར་མཁན་དེ་ག་རེ་བྱས་ནས་བྱས་ཟེར་ན། ཨ་ནི་1959ཟླ་བ་3པའི་ཚེས་10ལ། ཨ་ནི་བོད་པ་མང་པོ་ཞེ་པོ་ཅིག་ཨ་ནི་དེ་རྒྱལ་བ་རིན་པོ་ཆེ་གི་ཕོ་བྲང་ནོར་བུ་གླིང་གའི་གི་མདུན་ལ་ཐོན་བྱས། ཨ་ནི་རྒྱ་མི་གིས་ཨ་ནི་རྒྱལ་བ་རིན་པོ་ཆེ་བཙན་ཁྲིད་བྱས་འཆར་གཞི་བྱེད་ཀྱི་འདུག་དེ་མ་སོང་ཙང་ཨ་ནི་བོད་པ་མང་པོ་ཞིག་ཁྲི་གཅིག་ཙམ་ཅིག་གིས་ཨ་ནི་ནོར་བུ་གླིང་གའི་མདུན་ལ་འཛོམས་བྱས། ཨ་ནི་ང་ཚོ་རྒྱལ་བ་རིན་པོ་ཆེ་གི་ཨ་ནི་སྲུང་སྐྱོབ་བྱེད་དུ་ཡིན། རྒྱ་མི་སུ་གང་ནང་ལོགས་འགྲོ་བཅུག་མེད། བྱས་ནས་འོ་འདི་འདྲས་ལངས་བྱས་ཨ་ངོ་རྒོལ་བྱུང་བ་རེད། འདིའི་པར་འདི་བུད་མེད་སྒེར་ལངས་ཀྱི་རེད། ཟླ་བ་1959ཟླ་བ་3པའི་ཚེས་12ཀྱི་རེད། འདི་ལ་བུད་མེད་རྐྱང་རྐྱང་དེ་ལངས་བསྡད་ཡོད་རེད། འདི་ཆ་ཚང་བུད་མེད་རེད། པོ་ཏཱ་ལ་གི་མདུན་ལ་ཡང་ལངས་བསྡད་ཡོད་རེད། བྱས་ཙང་འདི་ད་བོད་པའི་མི་མང་སྒེར་ལངས་བྱས་ཏེ། ཟླ་བ་1959་ཟླ་བ་3་པའི་ཚེས་10། གསུམ་བཅུའི་དུས་དྲན་ལ་ང་ཚོ་ལོ་རྟག་པར་ངོ་རྒོལ་བྱེད་གར་འགྲོ་གི་ཡོད་པ། འོ་འདི་རེད་ད། བྱས་ཙང་འདིའི་ཉིན་འདི་འདྲ་བྱུང་སོང་ཙང་འདི་ནས་ད་རྒྱ་མི་གིས་བོད་ཀྱི་གཏེར་ཁ་བཏོན། ཨ་ནི་འོ་ད་འདི་འདི་བྱས་ཙང་ཅིག་གཏོར། འདི་འདྲའི་བྱུང་བྱས། དཔེ་དཀའ་ངལ་བྱུང་བྱས་ད་རྒྱ་མི་གིས་ག་ལབ་སོང་ད་བོད་པའི་གི་ཆོས་དཔེ་རྙིང་པ་རེད་བཞག་ཨ་ནི་གཏོར་དགོས་རེད་མེད་པ་བཟོ་དགོས་རེད་ལབ། ཡང་སྤྱང་པོ་ཚོས་ག་རེ་ཟེར་ན་ཕ་གིའི་སྐུ་འདྲ་དེ་ཚོའི་གི་གསེར་དངུལ་ཟངས་ཨ་ནི་ཕ་དེ་རྡོ་རྩ་ཆེན་པོ་བྱུ་རུ་མུ་ཏིག་ཨ་ནི་རྡོ་རྗེ་ཕ་ལམ་གཟི་ཕ་དེ་མོ་འདྲ་མོ་འདྲ་སྒོ་ནས་བརྐྱངས་བྱས་ཁྱེར་ཕྱིན། བྱས་ཙང་ཨ་ནི་དེ་འདྲ་སྐུ་འདྲ་དེ་ཚོ་ཨེ་འདྲ་བྱས་བྱས་གཏོར་བྱས། ད་འདི་འདྲའི་གཏོར་ཡས་དེ་རྒྱ་ནག་ནང་ལ་བྱུང་ཡོད་རེད། བོད་ནང་ལ་བྱུང་ཡོད་རེད། བྱས་ཙང་འདི་འདྲའི་བྱས་ནས་བོད་པ་ལ་ཞེ་པོ་ཅིག་དཀའ་ངལ་བྱུང་སོང་ཙང་ཨ་ནི་མཐའ་མ་ཨ་ནི་1959་ལ་ཨ་ནི་རྒྱལ་བ་རིན་པོ་ཆེ་བོད་ནས་དེ་ཆིབས་རྟ་ཞོན་འདུག་བ། འདི་འདྲ་བྱས་བོད་ནས་ཕེབས་བྱས་ཨ་ནི་རྒྱ་གར་ལ་ཡ་བཙན་བྱོལ་ལ་ཕེབས་དགོས་གནས་སྟངས་དེ་འདྲ་ཆགས་རེད། འདུག་བ། བྱས་ཙང་དེ་ཚོའི་སྟེང་གནས་ཚུལ་ང་ཚོས་ཤེས་དགོས་ཡ་དེ་གལ་ཆེན་པོ་རེད། ད་འདི་ནང་ལ་ལོ་རྒན་པ་ཁོང་ཚོ་ཡིན་པ་ཡིན་ན་ཏན་ཏན་ཁོ་རང་ཚོ་ཧ་གོ་ག་རེ་ཧ་གོ་འདི་ན་ཁོ་རང་ཚོ་འདི་ན་ཡོད་སྲིད་ཀྱི་རེད་ད། པར་འདི་ཚོའི་ནང་འདི་དང་པོ་ཐོག་མ་59་གི་པར་རེད། བོད་ནས་དང་པོ་ཐོག་མ་བྲོས་ཡོང་ཨ་ནི་དེ་ད་ཕྱུ་པ་དག་པོ་གོས་ཐག་ན་གོན་བསྡད་ཡོད་ད། ལོ་བ་སྙིང་རྗེ་ཅ་ལག་དེ་འདྲ་ཅིག་ཁྱེར་ཡོད་རེད། ཨ་ནི་དེ་བབས་ཚར་ཟེར་ད་དེ་ཧ་གོ་མི་འདུག་འདི་ཐང་བདེ་བོ་འདྲ་ཅིག་རེད་དོ། འདི་དཔེ་ཅན། དར་ཤོད་རྡོ་རྗེ་ལ་མེད་ན། ད་ལྟ་ཅ་མུན་ཌ་ལམ་ཁ་དེ་བོད་པའི་ལམ་ཁ་ལམ་ཁ་དེ་རྡ་རམ་ས་ལ་ཡིན་ན་ལམ་ཁ་དེ་བོད་པའི་རྒྱབ་རེད་ལབ་གི་འདུག་བ། ཅི་ཟེར། ཨོ། ག་རེ་ཤག་བདེ་སྐྱིད་གླིང་རེད། བདེ་སྐྱིད་གླིང་འདི་ག་ལ་གཞིས་ཆགས་ཚུགས་ཡོད་ས་མེད་ད། བདེ་སྐྱིད་གླིང་གཞུང་ལ་རེད། ཨོ། མ་སུ་མ་རེད་ཡིན་གྱི་ན། རེད་བ། བྱས་ཙང་ད་འདི་རེད་ད་དུས་ཚོད་ལ་ལོ་ཆུང་བ་ཚོ་ལྟ་ད། ཁྱེད་རང་ཚོའི་གི་སྤོ་སྤོ་རྨོ་རྨོ་པཱ་ལགས་སྔོན་མ་དང་པོ་ཨེ་འདྲ་དང་ཨེ་འདྲ་བཞིན་སླེབས་ད་བོད་ནས་མ། རེད་བ། ཕྱུ་པ་གོན་གྱིན་འདུག་བ། ཨོ་འདི་འདྲ་བཞིན་དཀའ་ངལ་འཕྲད་རེད། འདི་ནས་ད་ཕ་མ་མང་ཆེ་སྐུ་ལུས་རྒྱུ་རེད་དེ་ད། འདི་རྡོ་གཤག་ཨ་ནི་སྦྱག་མ་བརྒྱབ་བྱས། ཨ་ནི་འདི་ལམ་ཁ་གཙང་མ་བཟོས། ཨ་ནི་རྡོ་བཅག་ཨ་ནི་གཞུག་ལ་ལམ་ཁ་བཟོ་གི་རེད། ཨ་ནི། སྤུ་གུ་འདི་ཚོ་འདིའི་ཟུར་དེ་ལ་བཞག་བཞག་རེད། ངའི་ཕ་མ་འདི་འདྲའི་ལམ་བཟོ་རྒྱུག་ངེས་རེད་སྔོན་མ། ངའི་པཱ་ལགས་ལ་གཉིས་ཆ་འདི་འདྲའི་ལམ་བཟོ་རྒྱུག་ཀུ་ལུ་མ་ན་ལི་ཁུལ་ལ་ལམ་བཟོ་རྒྱུག་ངེས་རེད། ད་ཁྱེད་རང་ཚོ་རྒན་པ་འདི་ཚོ་ཏན་ཏན་ཉམས་མྱོང་ཡོད་རེད། ལམ་བཟོ་རྒྱུག་ལམ་བཟོ་རྒྱུག་པའི་སྐབས་ལ་ཕ་མ་འདི་འདྲའི་ལམ་བཟོ་རྒྱུག་གི་རེད་བ། སྤུ་གུ་འདི་ཚོ་ལ་ཡ་ཨ་ནི་སྐེད་པ་ལ་ཐག་པ་བསྡམས། ཟུར་དེ་ལ་ཕུར་པ་ཅིག་བརྒྱབ་བྱས་བཙུགས་བྱས་བཞག་གི་རེད། ད་སྤུ་གུ་ཡར་མར་མ་འཁོར་བའི་ཆེད་དུ་བཙུགས་བྱས་བཞག་ཕ་མ་སོ་སོ་ཕ་གིར་རྡོ་བཅག་བྱས་འདི་འདྲའི་དཀའ་ལས་བརྒྱབ་ཡོད་རེད། རེད་བ། བྱས་ཙང་ལོ་གཞོན་པ་འདི་ཚོ་དང་འདི་དཔེ་གལ་ཆེན་པོ་རེད་ད། ང་ཚོས་ང་ཚོ་ཁྱེད་རང་ཚོ་ད་ལྟ་སླེབས་ཀལ་གི་རི་སླེབས་ཡོད་རེད་དེ། འབྱུང་ཁུངས་གཙོ་བོ་དེ་འདི་ནས་རེད་ད། རྒྱ་མིས་བོད་བཙན་གནོན་བྱས། ཨ་ནི་བོད་རྒྱལ་བ་རིན་པོ་ཆེ་ལྷན་རྒྱས་ལ་ཡ་ཨ་ནི་བོད་པ་མང་ཆེ་བཙན་བྱོལ་བྲོས་ཡོང་། ཨ་ནི་གནས་སྟངས་འདི་འདྲའི་ཅིག་གི་ཐོག་ནས་དཀའ་ལས་བརྒྱབ་བྱས་ཨ་ག་ལེ་ག་ལེ་སློབ་གྲྭ་བཙུགས་ཨ་གཞིས་ཆགས་བཙུགས་བྱས་ནས།